བོད་ཀྱི་རྩོམ་རིག་བྱུང་འཕེལ་ལོ་རྒྱུས་ཀྱི་སློབ་ཚན་23པ། སློབ་ཚན་23པ་འདི་གང་ཡིན་ཟེར་ན། འདི་གི་ལེའུ་གསུམ་པ་གི་དོན་ཚན་བརྒྱད་པ་མོ་ལྷ་ས་དྲན་གླུ་ཟེར་གོ་ནོ་འདི་རེད་གོ། ལྷ་ས་དྲན་གླུ་སློབ་ཚན་འདི་མ་ཁྲིད་གོང་གི་ཡར་སྔོན་ན་འུ་ཆོས་སྔོན་ན་ཁྲིད་གཏོང་ནོ་གི་སློབ་ཚན་ཆོ་ཕྱིར་བསྐྱར་སྦྱང་ཟིག་འདིའི་སྔོན་མོ་བཤད་ནོ་གང་ཡིན་ཟེར་ན། འུ་ཆོས་འདི་གི་བྱ་སྤྲེལ་གཏམ་རྒྱུད་བཤད་ནི་ཡིན་ད། བྱ་སྤྲེལ་གཏམ་རྒྱུད་ཀྱི་སྐབས་ནས། བྱ་སྤྲེལ་གཏམ་རྒྱུད་ཀྱི་རྩོམ་པ་པོ་ལ། རྩོམ་པ་པོ་སུ་ཡིན་གྱི་སྐོར་ལ་བཞེད་པ་མི་མཐུན་པ་མང་བོ་བཟོ་ནི་ཡིན་ད་མོ། མང་བོ་བཟོ་ནོ་རེད། འུ་ཆོས་ངེས་པར་དུ་རྡོ་རིང་བཀའ་བློན་བསྟན་འཛིན་དཔལ་འབྱོར་གྱིས་བརྩམས་པ་ཡིན་ཟེར་དེ་ག་ཁས་བླངས་ནི་ཡིན་ད། དེ་ལྟ་ན་འདི་དེ་ཆེས་གཅིག་གི་འདི་བྱ་སྤྲེལ་གཏམ་རྒྱུད་ཀྱི་རྩོམ་པ་པོ་ལ་བཞེད་པ་མི་མཐུན་པ་མང་ང་བཟོ་གི་ར། ཡིན་ན་མིན་ན་ར་འདི་གི་རྡོ་རིང་བཀའ་བློན་བསྟན་འཛིན་དཔལ་འབྱོར་གྱིས་བརྩམས་པ་ཡིན་ཟེར་དེ་ག་ཁས་ལེན་དགོས་ནོ་གི་རྒྱུ་མཚན་ཆི་ཟིག་ཡིན། དེ་གཅིག་ཤོད། ཡ། མིང་ཐོ་དགོས་མི་དགོས་མི་དགོས་ནོ་ཤེས། རང་རང་གི་རང་རྟོགས་ཀྱི་ཡར་ལོངས་ཤོད་ལ་ཐོངས། སྒྲུབ་བྱེད་ཟིག་འགའ་རེ་གི་ཆ་ནས། འུ་ཆོས་རྡོ་རིང་བ་གི་བརྩམས་ནོ་ཁས་བླངས་ནི་ཡིན་ད་མོ། ཡ། སུས་བཤད་ཀྱི་ཡིན། གཅིག་གི་ལན་འདེབས་མི་ཐུབ་ནི། ཡ། ཕྱིར་ར་འདང་རྒྱོབ་གོ། འདི་རྡོ་རིང་བ་གིས་བརྩམས་པ་ཡིན་པར་ཁས་ལེན་དགོས་ནོ་གི་རྒྱུ་མཚན་དང་པོ་མོ། རྡོ་རིང་བ་ཁོང་ཚང་ང་རང་གི་རྣམ་ཐར་རང་རྣམ་ཟིག་ག་རང་རྣམ་ཟིག་ནས་སོ་མའི་གཏམ་གྱི་རོལ་མོ་ཟིག་ཅིག་བཟོ་ནི་ཡིན་ད། ད་ལྟ་ཁི་ཚང་གི་ཁྱིམ་རྒྱུད་ཀྱི་ལོ་རྒྱུས་ཡ་རེད། ཁྱིམ་རྒྱུད་ཀྱི་ལོ་རྒྱུས་ཟེར་ན་ར་ཆོག་གི། ཁོའི་རང་རྣམ་ཟེར་ན་ར་ཆོག་གི། སོ་མའི་གཏམ་གྱི་རོལ་མོ་ཟེར་གོ་ནོ་དེའི་ནང་ན། དེ་གི་དེ་ར་འོར་གི་བྱ་སྤྲེལ་གཏམ་རྒྱུད་ནང་གི། བྱ་སྤྲེལ་གཏམ་རྒྱུད་གཉིས་ཀྱི་ནང་གི་ཚིག་རྒྱན་གྱི་བཀོད་ཚུལ། ཡང་ན་གཏམ་དཔེའི་བཀོད་ཚུལ་ལ་སོགས་པ་ཚིག་སྦྱོར་ཧ་ཅང་འདྲ་བ་ཡིན་ནི་ཡིན་ད། དེ་ནི་རྒྱུ་མཚན་གྱིས་བྱ་སྤྲེལ་གཏམ་རྒྱུད་འདི་རྡོ་རིང་བཀའ་བློན་བསྟན་འཛིན་དཔལ་འབྱོར་གྱིས་བརྩམས་ནི་རེད་ཟེར་དེ་དང་ཆུང་ནས་སྒྲུབ་བྱེད་དང་པོ་དེ་བཞག་ནི་ཡིན་ད་མོ། དེ་འཕྲོ་གི་སྒྲུབ་བྱེད་གཉིས་པ་ལ། ད་ཅིག་གོང་ནས་བཤད་ནོ་གི། རང་རྣམ་གི་ནང་ན། བལ་བོ་གོར་ཁ་དམག་གིས་སྤྱི་ལོ་1781 གི་ལོ་བོད་ལ་ཐེངས་དང་པོར་བཙན་འཛུལ་བྱས་ནོ་གི་གནས་ཚུལ་བཀོད་ཡོད་ནི་རེད་ལ། གནས་ཚུལ་བཀོད་ཡོད་ནོ་གི་ནང་དོན་དེ་དག་དེ་ར། བྱ་སྤྲེལ་གཏམ་རྒྱུད་ཀྱི་གོ་རིམ་གཉིས་ཀ་ཧ་ཅང་འདྲ་ནི་ཡིན་ད། དེ་ནི་རྒྱུ་མཚན་གྱིས་ད་འདི་གི་བྱ་སྤྲེལ་གཏམ་རྒྱུད་འདི་རྡོ་རིང་བ་ཁོང་ཚང་གིས་བརྩམས་ནི་རེད་ཟེར་སྒྲུབ་བྱེད་གཉིས་པ་དེ་བཀོད་ནི་ཡིན་ད་མོ། དེ་འཕྲོ་གི་སྒྲུབ་བྱེད་གསུམ་པ་ལ། ད་ཅི་གོང་ན་བཤད་གོ་ནོ་གི། དགའ་བཞི་བའི་མི་རབས་ཀྱི་བྱུང་བ་བརྗོད་པ་སོ་མའི་གཏམ་གྱི་རོལ་མོ་ཟེར་གོ་ནོ་དེའི་ནང་ན། ག་བྲིས་ཡོད་དང་ན། སྤྱི་ལོ་1781 གི་ལོ་བལ་བོ་གོར་ཁ་གི་དམག་གིས་འུ་ཆོའི་བོད་ལ་བཙན་འཛུལ་ཐེངས་དང་པོ་བྱེད་གོ་ནོ་གི་སྐབས་ཀྱི་ལོ་རྒྱུས་བྲིས་ཡོད་ནི་སྐབས་བ། མཐའ་གཅིག་ཏུ་བོད་རྣམས་ཆི་ཟིག་གི་དཔེ་བཀོད་ཡོད་ནི་ཡིན་ད། བལ་བོ་གོར་ཁ་གི་མི་ཐམས་ཅད་ནི། སྤྲེའུའི་དཔེ་ལ་འོང་ནི་རེད་ལ། འོ་དེ་ལྟའི་སོང་ད་གོ་ད་ཆེ་གི་ཟེར་ན་བྱ་སྤྲེལ་གཏམ་རྒྱུད་འདི་དག་འདི་ར། རྡོ་རིང་བཀའ་བློན་བསྟན་འཛིན་དཔལ་འབྱོར་གྱིས་བརྩམས་ནི་རེད་ཟེར་དེ་དང་ཆུང་ནི་ར་སྒྲུབ་བྱེད་གསུམ་པ་མོ་དེ་བཞག་ནི་རེད་མོ། དེའི་འཕྲོ་གི་སྒྲུབ་བྱེད་བཞི་བ་མོ། བལ་བོ་གོར་ཁ་གི་དམག་གིས་བོད་ལ་བཙན་འཛུལ་ཐེངས་དང་པོ་བྱས་ནོ་གི་སྐབས་དེ་དག་དེ་རྡོ་རིང་བ་ཁོང་ཚང་བར་འདུམ་བྱེད་གི་འགྱོ་ནོ་གི་འཐུས་མི་གི་ནང་གི་འཐུས་མི་གཙོ་བོ་ཞིག་ཡིན་དང་ནི་རེད་ལ། དེ་དང་ན་སྐབས་ཐོག་དེ་གི་གནས་ཚུལ་ལ་བྱང་ཆ་ཡོད་གི་ཆ་རྒྱུས་ཡོད་གི་ཟེར་ནི་རེད་ལ། བྱང་ཆ་ཡོད་གི་ཆ་རྒྱུས་ཡོད་གི། ཆ་རྒྱུས་བྱང་ཆ་ཡོད་པ་དང་ཆ་རྒྱུས་ཡོད་པའི་གནས་ཚུལ་དེ་དག་དེ་གང་ནང་བཀོད་ཡོད་གི་ཟེར་ན་ཁོ་གི་རང་རྣམ་ནང་ན་ར་བཀོད་ཡོད་གི་ར། བྱ་སྤྲེལ་གཏམ་རྒྱུད་གོ་རིམ་ར་ཡང་གོ་རིམ་དང་ཡང་ཧ་ཅང་མཚུངས་གི་ཟེར་གོ་ནི་རེད་ལ། ད་མ་གཞི་གཙོ་བོ་མཚུངས་ཕྱོགས་ལ་ཁ་ཤས་དེ་སོང་ད་གོ་ར། མ་གཞི་གཙོ་བོ་ལོ་ཚིགས་ཀྱི་ཆ་ནས་ཤེས་བཞག་ནི་རེད། ད་ཅི་འུ་ཆོས་གོང་ནས་བཤད་དང་ད་བྱ་སྤྲེལ་གཏམ་རྒྱུད་ཟེར་ནི་རེད་ར། བྱ་གི་ལོ་དང་སྤྲེལ་གི་ལོ་ཏག་ཏག་སྤྱི་ལོ་1788 ར། 1789 གི་ལོ་ཁེལ་དང་ནི་ཡིན་ད། དེ་དག་གོ་ད་གཅིག་རེད། གཉིས་གི་ལ་ཁ་གི་ད་འུ་ཆོས་འདི་གི་ཁ་གི་ལོ་རྒྱུས་ནང་ལྟར་བར་ཐག་གོ། བལ་བོ་གོར་ཁ་གི་དམག་གིས་ཧ་ར་བཙན་བཟུང་བྱས་ཟིན་པའི་གཉའ་ནང་དང་སྐྱིད་གྲོང་རོང་ཤར་རྫོང་དགའ་ཟེར་གོ་ནོ་རྫོང་མགོ་བཞི་དེ་དག་དེ་ཕྱིར་ཁོ་རེ་བོད་གི་ལག་སྤྲོད་དགོས་དང་ན་རྫོང་མགོ་རེ་ལ་ལྷ་རིན་རྒྱ་དངུལ་རྡོ་ཚད་300 རེ་སྤྲོད་དགོས་པ་དེ་དག་དེ་འོས་མཐུན་མ་ཡིན་པའི་ཆིངས་ཡིག་བཀོད་པ་དེ་གཅིག་རེད་ལ། དེ་བྱ་སྤྲེལ་གཏམ་རྒྱུད་ཀྱི་ནང་ན། བྱ་གི་ས་ཆ་དབང་ནོ་བྱ་ལ་དབང་ནོ་གི་ས་ཆ་གི་ནང་གི་ས་ཆ་གི་སུམ་ཆ་གི་གཅིག་སྤྲེའུ་ལ་སྤྲོད་རྒྱུ་ཡིན་ནི་ཡིན་ད། དེ་ཟེར་དེ་དང་ཆུང་ནི་ར་འོས་མཐུན་མ་ཡིན་པའི་ཆིངས་ཡིག་བཀོད་ནི་རེད་མོ། དེ་འོས་མཐུན་མ་ཡིན་པའི་ཆིངས་ཡིག་བཀོད་པ་དེ་དག་དེ་ཡང་འདྲ་སོང་ནི་རེད་ལ། འདྲ་ནོ་རྒྱུ་མཚན་གྱིས་ད་འདི་གི་ག་གི་བྱ་སྤྲེལ་གཏམ་རྒྱུད་ཀྱི་རྩོམ་པ་པོ་ནི་རྡོ་རིང་བཀའ་བློན་བསྟན་འཛིན་དཔལ་འབྱོར་རེད་དེ་ཟེར་ནི་རེད་མོ། དེ་དག་དེ་ངེས་པར་དུ་ཤེས་དགོས་ནི་རེད་གོ། དེ་འཕྲོ་གི་ལན་འདེབས་ཐུབ་ནི་ཅང་གོ་གི་རང་རྟོགས་གི་ལག་པ་ཡར་ཆོག་ནི་རེད། ལན་ཐོ་ཐོང་ཧྲ་གི། འུ་ཆོས་མིང་ཐོ་མྱིང་ནས་འབོད་མི་དགོས་ནོ་ཡིན་ན་ཆོག་ཧྲ་གི་གོ། དེ་འཕྲོ་གི་ད་ག་རེ། དེ་ཡན་ཆད་ལ་སོང་ཐག་གོ། འུ་ཆོས་གང་བཤད་ནི་ཡིན་ཟེར་ན། ག་རེ་བྱས་ནི། རྒྱལ་པོ་ལུགས་ཀྱི་བསྟན་བཅོས་བརྩམས་ནི་རེད་ལ། རྒྱལ་པོ་ལུགས་ཀྱི་བསྟན་བཅོས་བཤད་ནི་རེད་གོ། རྒྱལ་པོ་ལུགས་ཀྱི་བསྟན་བཅོས་བཤད་གོ་ནི་སྐབས་འདི་དག་འདི་མ་གཞི་གཙོ་བོ་རྩོམ་པ་པོ་གི་ལོ་རྒྱུས་སྐབས་ནས་འུ་ཆོས་ཆི་ཟེར་བཏང་ཐལ་ཟེར་ན། རྩོམ་པ་པོ་གི་བརྩམས་ཆོས་འདི་བརྩམས་ནོ་གི་ལོ་ནམ་ཡིན་ཟེར་ན། ནམ་རེད། 1895་ནས་ཡིན་ཐལ་མོ། 1895་རེད་ལ། 1895་རེད་ཟེར་དེ་དང་ཆུང་རྩོམ་པ་པོ་གི་བརྩམས་ཆོས་ནམ་བརྩམས་ཀྱི་ལོ་ཚིགས་འདི་ངེས་པར་དུ་གལ་ཆེན་དོན་ཆེན་ཟིག་རེད། ཡིད་ལ་འཛིན་དགོས་གི་དེ་ཟེར་ནི་རེད། ཡིད་ལ་འཛིན་དགོས་ནོ་གི་རྒྱུ་མཚན་ཡང་ཆི་ཟིག་རེད་ཟེར་ན། རྩོམ་པ་པོ་གི་བརྩམས་ཆོས་འདི་རྩོམ་པའི་དུས་ནི་1895་ལོ་བརྩམས་པ་ཞིག་རེད་དྲ་ར། འོན་ཀྱང་བརྩམས་ཆོས་འདིའི་ནང་གི་བརྗོད་བྱ་དང་ཡང་ན་འདིའི་གི་ནང་དོན་འདི་དག་འདི་གང་ང་ཐོན་གི་ཟེར་ན། ད་བར་དུས་རབས་21་པ་གི་བོད་གི་སྤྱི་ཚོགས་དང་ཡང་ན་ད་ལྟའི་དུས་ཀྱི་བ་ཡང་ཧ་ཅང་འོས་ཤིང་འཚམ་པ་རེད་ཟེར་ནི་རེད་ལ། འཚམ་པ་ཡིན་ནོ་རྒྱུ་མཚན་འདི་ནས་ཆི་ཟིག་ཤེས་ཐུབ་སོང་བ་ཟེར་ན། བརྩམས་ཆོས་འདིའི་གི་ཚེ་སྲོག་གི་ཤུགས་རིང་བ་དང་ཚེ་སྲོག་གི་རྒྱུན་རིང་བ་དེ་ཤེས་ཐུབ་སོང་བ་ཟེར་ནི་རེད་ལ། དེ་ནི་རྒྱུ་མཚན་གྱིས་ལོ་ཚིགས་འདི་ངེས་པར་དུ་གལ་ཆེན་དུ་འཛིན་དགོས་གི་ཟེར་གོ་ནོ་འདུག་གོ། འདི་ངེས་པར་དུ་འདི་རྒྱལ་པོ་ལུགས་ཀྱི་བསྟན་བཅོས་མཚོན་རྒྱུ་ཡིན་ན་ཡིད་ལ་འཛིན་དགོས་ནོ་གི་དོན་གནད་ཟིག་ག་གཅིག་ཡིན་དང་ནི་རེད་གོ། དེ་རེད། དེ་འཕྲོ་གི་ད་ཡར་ར་སོང་ཐབས་གོ། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཁ་བ་དེ། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ལས་འདི་དག་འདི། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་བརྗོད་བྱའི་བསྟན་དོན་འདི་དག་འདི་ལ་གང་བསྟན་པ་ཡིན། འདི་གི་བརྗོད་བྱ་གཙོ་བོ་ཡང་ན་བརྗོད་བྱའི་བསྟན་དོན་འདི་དག་འདི་གང་ཡིན་མིན་ཡིན་གང་ཡིན་གྱི་ཕྱོགས་ལ་བཞེད་པ་མི་མཐུན་པ་གཉིས་བྱུང་དང་ཐལ། སྐོར་ཟིག་གིས་ཆི་བཤད་གི་ཟེར་ན། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་ནང་ན་བཤད་གོ་ནོ་གི་ནང་དོན་གཙོ་བོ་ནི་ཆི་ཟིག་ཡིན་ཟེར་ན། ཆོས་ལུགས་ཀྱི་ལྟ་བ་ཁྱབ་བསྒྲགས་བྱེད་པའམ། ཡང་ན་ཆོས་ལུགས་ཀྱི་དགོངས་དོན་ཟབ་མོ་དེ་དག་དེ་རྩོམ་རིག་གི་ལམ་ནས་མཚོན་པ་ཡིན་དུ་ཟེར་ནི་རེད་ལ། དེ་ཟེར་གོ་གི། ཡང་སྐོར་ཟིག་གིས་ཆི་ཟེར་གི་ཟེར་ན། དེ་མིན། འདི་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་བརྗོད་བྱའི་བསྟན་དོན་ནི་དུས་རབས་18་པ་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་དགོས། བོད་ཀྱི་དངོས་ཡོད་ཀྱི་སྤྱི་ཚོགས་འཚོ་བ་མཚོན་དགོས་ནི་ཡིན་དུ་ཟེར་ནི་རེད་ལ། དེ་ལྟ་ན་འུ་ཆོས་སློབ་ཚན་སློབ་ཁྲིད་ཀྱི་གོ་རིམ་གྱི་ཁྲོད་ནས་གང་ཁས་བླངས་ནི་ཡིན་ཟེར་ན། དུས་རབས་18་པ་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་དགོས་ཟེར་ནོ་དེ་ཁས་བླངས་ནི་རེད་མོ། དེ་ཁས་ལེན་དགོས་ནོ་གི་རྒྱུ་མཚན་དང་སྒྲུབ་བྱེད་གང་ཟིག་བཀོད་དང་ཐལ། ལན་འདེབས་ཐུབ་གི། ལན་འདེབས་ཐུབ་གི། ཡ། འུ་ཆོས་ལྟ་གོ། ད་ལྟ་འདང་རྒྱག་ཕྱོགས་ལ་གན་འདི་གན་འདང་རྒྱག་གོ་ནི་རེད། ད་གི་དུས་རབས་18་པ་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གོ་ནོ་ཟེར་གོ་ནོ་དེ་གོ་ད་ཆི་གན་འདང་རྒྱག་གོ་ནི་རེད་ཟེར་ན། རྩོམ་རིག་བརྩམས་ཆོས་གང་དང་གང་ཟེར་ན་དེ་གི་བརྗོད་བྱའི་བསྟན་དོན་དེ་དག་དེ་ངོས་འཛིན་གོ་ནི་སྐབས་ངེས་པར་དུ་རྩོམ་པ་པོ་གི་ལོ་རྒྱུས་དང་རྩོམ་པ་པོ་འཚོ་བཞུགས་བྱེད་གོ་ནོ་གི་དུས་སྐབས་དེ་དང་སྤྱི་ཚོགས་ཡང་ན་གནས་བབ་དེ་དག་དེ་ངེས་པར་དུ་བསམ་བློ་གཏོང་དགོས་ཟེར་ནི་རེད་ལ། དེ་གཉིས་ཀ་སྦྲགས་མ་དང་ཡང་ན་དེ་གཉིས་ཀ་འདྲེས་མ་ཡི་དེ་དང་ཆུང་ད་བརྩམས་ཆོས་དེའི་ནང་གི་བརྗོད་བྱའི་དོན་དོན་ཅི་ཞིག་ཡིན་པ་དེ་གཏན་འཁེལ་དགོས་གི། གཏན་ལ་ཕབ་དགོས་གི་དེ་ཟེར་ནི་རེད་མོ། དེ་དང་ན་མདོ་མཁར་བ་བྱ་དྲུང་ཚེ་རིང་དབང་རྒྱལ་འཚོ་བཞུགས་བྱེད་པའི་དུས་སྐབས་དང་ཡང་ན་མདོ་མཁར་བ་ཁོང་ཚང་གི་བོད་ཀྱི་སྲིད་སྐྱོང་གོ་ནོ་གི། ད་གི་བཀའ་བློན་གྱི་འགན་འཁུར་ཡོད་ནོ་གི་སྐབས་དེ་དག་དེ། ད་བོད་ཀྱི་སྤྱི་ཚོགས་ལ་ག་མཚོན་རྒྱུ་ཡིན་ན་ཧ་ཅང་རྙོག་དྲ་ཡིན་པ། ཧ་ཅང་རྙོག་འཛིང་ཡིན་པ། འཁྲུག་ཟིང་གི་ལོ་རྒྱུས་ཤིག་ཡིན་པ་དེ་ནི་ཡིན་ནི་ད། ལོ་ངོ་མང་ང་ཟིག་མ་འགོར་ཟིག་ར། ལོ་ངོ་མང་ང་ཟིག་མ་འགོར་ནོ་འདིའི་སྐབས་དེ་དག་འདི་རབ་དང་རིམ་པ་འདི་ད་དང་བྱུང་ནི་ར། སྲིད་འཛིན་མཁན་རབ་དང་རིམ་པ་ལས་ལྔ་བྱུང་ནི་ཡིན་ཐལ་མོ། སྐབས་རེ་རེ་གི་སྲིད་འཛིན་མཁན་གི་བརྗེ་སྤོར་དང་འཕོ་འགྱུར་འདི་དག་འདི་ཡང་། དམུ་ཤུལ་བསྟན་རྒྱས་ཀྱི་དམག་འཁྲུག་ཆེན་པོ། གཡུལ་འཁྲུག་ཆེན་པོ་ཟེར་གོ་ནི་རེད་ལ། དེ་མོ་ཟིག་ག་འབྲེལ་བ་ཡོད་དང་ནི་རེད། འབྲེལ་བ་ཡོད་དང་ད་གོ་ད་སྐབས་ཐོག་དེ་སྲིད་འཛིན་པ་སྐོར་ཁག་ཟིག་གི་རང་གི་ཁེ་ཕན་དང་ཡང་ན་སྲིད་དབང་འཕྲོག་རྩོད་ཀྱི་ཆེད་དུ། དམག་འཁྲུག་བསླངས་ཏེ། འབངས་མི་ཐམས་ཅད་ལ་དམག་འཁྲུག་གི་བརྡབ་གསིག་ཆེན་པོ་བཟོས་པ་དང་ཡང་ན་དམག་འཁྲུག་གི་སྡུག་བསྔལ་ཆེན་པོ་བཟོས་ཡོད་གི་ཟེར་གོ་ནི་རེད་ལ། དེ་གི་གནས་ཚུལ་དེ་དག་དེ་མདོ་མཁར་བ་བྱ་དྲུང་ཚེ་རིང་དབང་རྒྱལ་ཁོང་ཚང་གིས་དངོས་སུ་མཐོང་ཡོད་གི་དེ་ཟེར་ནི་རེད་མོ། རེད་ལ། དངོས་སུ་མཐོང་ཡོད་གི་ར། འོན་ཀྱང་མདོ་མཁར་བ་ཁོང་ཚང་མཚོན་རྒྱུ་བྱས་ན་མྱི་ཆི་མོ་ཟིག་རེད་ཟེར་ན་མྱི་གཞུང་དྲང་བ་རྒྱུད་དྲང་བ་འབངས་ཀྱི་བདེ་སྡུག་ལ་སེམས་ཁུར་བྱེད་མཁན། དེ་མོ་གི་མྱི་བཀའ་བློན་ཟིག་དང་ནི་རེད་ལ། དེ་དང་ད་སྐབས་ཐོག་དེ་གི་ད་གི་དབང་འཛིན་པ་སྐོར་ཟིག་གི་རང་གི་སྲིད་དོན་འདི་གི་རང་གི་ཁེ་ཕན་དང་ཡང་ན་སྲིད་དོན་གི་ཆེད་དུ་འཁྲུག་རྐྱེན་བསླངས་བསྡད་དང་བྱུང་ནི་ར། མང་ཚོགས་ལ་དམག་འཁྲུག་གི་སྡུག་བསྔལ་བཟོ་གི་ཡོད་པ་དང་དམག་འཁྲུག་གི་བརྡབ་གསིག་ཆེན་པོ་བཟོ་གི་ཡོད་ནོ་དེ་ལ་ཀ་ཐད་གི་ཡོད་གི་ཟེར་ན་ཐད་གི་མེད་གི། དགའ་གི་ཡོད་གི་ཟེར་ན་དགའ་གི་མེད་གི་ཟེར་གོ་ནི་རེད་ལ། དེ་དག་དེ་བསམ་བློ་གི་གཞི་རྩ་བྱས་བསྡད་དང་བྱུང་ད་འདི་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་བརྩམས་བཏང་ཟིག། བརྩམས་བཏང་ཟིག་ར། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་ནང་གི་འདི་བོད་ཀྱི་དུས་རབས་18་པ་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གོ་འདུག་ཟེར་གོ་ནོ་དེ་མ་གཞི་གཙོ་བོ་གང་ང་བརྟེན་ནས་ངོས་བཟུང་ནས་ཟེར་ན། གཏམ་རྒྱུད་ཀྱི་ཕྱེད་སྔ་མ་དང་ཕྱེད་ཕྱི་མ་གཉིས་ཀྱི་ནང་གི། གཏམ་རྒྱུད་ཀྱི་ཕྱེད་སྔ་མ་བལྟས་ཏེ་དང་ཆུང་ད་བཤད་ནི་ཡིན་ད། དེ་ར་མ་གཞི་གཙོ་བོ་འདི་གི་སྲིད་པའི་རྒྱན་དང་སྣང་བ་འབུམ་ལྡན་རྒྱལ་ཁབ། སྣང་བ་འབུམ་ལྡན་གྱི་རྒྱལ་ཁབ་གཉིས་ཀྱི་བར་གྱི་འཁྲུག་རྩོད་དེ་དག་དེ་རེད། འཁྲུག་རྩོད་དེ་ར་ལངས་དགོས་དོན་གྱི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། འདི་གི་ཡིད་འོང་མ་ཞེས་པའི་བུད་མེད་དེ་བཙལ་ནི་རེད་ལ། བཙལ་ནི་རྒྱུ་མཚན་གྱིས་རྒྱལ་ཁབ་གཉིས་ཀྱི་བར་དམག་འཁྲུག་ཆེན་པོ་བྱུང་། དམག་འཁྲུག་ཆེན་པོ་བྱུང་། དེ་འཕྲོ་གི་དམག་འཁྲུག་དེ་བྱུང་གོ་ནི་སྐབས་བ་ཡང་འདི་གི་གཞོན་ནུ་ཟླ་མེད་ཀྱི་བློན་པོ་སྲིད་པ་གཞོན་ནུ་སྣང་བ་འབུམ་ལྡན་གྱི་རྒྱལ་ཁབ་བ་སོང་དེ་དང་བྱུང་། རྒྱལ་ཁབ་ནང་ཁུལ་ལ་གཏོར་བཤིག་དང་གཏོར་བརླག་མང་པོ་བྱས་པ་ཁོ་ན་རེད་ལ། དེ་རྐྱེན་གྱིས་དེ་དང་བྱུང་སྣང་བ་འབུམ་ལྡན་གྱི་རྒྱལ་ཁབ་ཀྱི་མང་ཚོགས་ཐམས་ཅད་ལ་ཡང་དམག་འཁྲུག་དང་། དམག་འཁྲུག་གི་སྡུག་བསྔལ་དང་ཡང་ན་དམག་འཁྲུག་གི་བརྡབ་གསིག་ཆེན་པོ་བཟོས་ཡོད་གི་ཟེར་གོ་ནི་རེད་ལ། འོ་དེ་རིགས་ག་བལྟས་སོང་ལྟ་གོ་ད་དུས་རབས་18པ་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གོ་གི་ཟེར་དེ་དང་ཁྱོང་ནས་ད་བརྗོད་བྱའི་བསྟན་དོན་གཏན་འཁེལ་ཡེ་ཕྱོགས་གི་ལ་ཀ་གི་ར་སྤྱི་ཕྱོགས་ནས་བཞེད་པ་མི་མཐུན་པ་གཉིས་ཡོད་གི་ར། འོ་ཆེ་གང་ངོས་བཟུང་ནས་ཟེར་ན་དུས་རབས་18པ་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་ངོས་མཚོན་གོ་གི་ཟེར་ནོ་དེ་ངོས་བཟུང་ནས་ཡིན་ཐལ། དེ་འཛིན་གོ་ནོ་གི་སྒྲུབ་བྱེད་གི་ལ་ཀ་གི་མ་གཞི་གཙོ་བོ་རྩོམ་པ་པོ་གི་ལོ་རྒྱུས་དང་ཡང་ན་རྩོམ་པ་པོ་གི་ཁུག་མི་གཤིས་དེ་དང་དེ་འབྲེལ་གི་རྩོམ་པ་པོ་འཚོ་བཞུགས་བྱེད་གོ་ནོ་གི་སྐབས་ཐོག་དེ་གི་སྤྱི་ཚོགས་གི་གནས་བབ་ཟེར་ནི་རེད་ལ། དེ་རིགས་ཡོངས་རྫོགས་གོ་འདྲེས་མ་སྦྲགས་མ་ཡེ་དེ་དང་ཁྱོང་ནས་བསམ་བློ་བཏང་ཡོང་ན་ཞིབ་དཔྱད་ལས་ཡོང་ན་གདེང་འཇོག་ལས་ཡོང་ན་དཔྱད་པ་བཏང་ཡོང་ན་ད་འདི་གི་དུས་རབས་18པ་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གོ་དེ་ཟེར་ནི་ཡིན་ད་མོ། དེ་དག་དེ་རེད་ལ། འོ་ད་གཅིག་རེད། དེ་འཕྲོ་གི་ད་དེ་ཡར་ནང་སོང་ན་ཚངས་རྒྱ་མཚོའི་མགུར་གླུ་རེད་ལ། ཚངས་རྒྱ་མཚོའི་མགུར་གླུ་སྐོར་ནས་ཚངས་རྒྱ་མཚོའི་མགུར་གླུ་གི་བརྗོད་བྱ་འདི་དག་འདི་ལ་ཀ་ན་ཡང་བརྗོད་བྱའི་བསྟན་དོན་འདི་དག་འདི་ལ་ཀ་ད་ཆེ་ཕྱོགས་ནས་བཤད་སོང་ན་འདི་བཞེད་པ་མི་མཐུན་པ་གཉིས་བྱུང་བཏང་ནི་རེད། གཉིས་ལ་ལ་ཟིག་གི་བཤད་རྒྱུ་ཆི་ཟིག་ཟེར་ན་ཚངས་རྒྱ་མཚོའི་མགུར་གླུ་ནང་ན་སྟོན་གོ་ནོ་གི་དོན་དེ་དག་དེ་ཕོ་མོ་བར་གི་བརྩེ་དུང་མཚོན་བྱེད་གོ་གི་མཛའ་གཞས་རེད་དེ་ཟེར་གོ་ནི་རེད་ལ། ཡང་ལ་ལ་ཟིག་གི་བཤད་རྒྱུ་དེ་མ་རེད། ཚིག་ཟིན་གི་ངོས་ལྟར་བལྟས་སོང་བར་ཐག་གོ་ཚངས་རྒྱ་མཚོའི་མགུར་གླུ་འདི་དག་འདི་མཛའ་གཞས་ལྟ་བུ་ཟིག་གི་མཐོང་གི་རེད། འོན་ཀྱང་ཚངས་རྒྱ་མཚོ་འཚོ་བཞུགས་བྱེད་གོ་ནོ་གི་དུས་སྐབས་དེ་དང་། སྤྱི་ཚོགས་ཀྱི་གནས་བབ་དེ་དང་ཚངས་རྒྱ་མཚོ་ཁུག་ལོ་རྒྱུས་དང་འབྲེལ་ལས་སོང་བར་ཐག་གོ་ད་འདི་གི་མགུར་གླུ་མཐའ་དག་གི་ནང་ན་བཤད་གོ་ནོ་ཚིག་ཟིན་ལྟར་གོ་བ་བླང་མི་ཉན་གི་མི་ལེན་མི་ཉན་གི། ཤུགས་བསྟན་གྱི་དོན་ཡོད་པ་ལྟར་དུ་གོ་བ་ལེན་དགོས་གི། ཤུགས་བསྟན་གྱི་དོན་ཡོད་པ་ལྟར་དུ་གོ་བ་བླངས་སོང་ན་ཆི་ཟིག་རེད་ཟེར་ན་འདི་ནང་ན་བཤད་གོ་ནོ། ནང་གི་མགུར་ལ་ལ་ཟིག་མ་འོངས་ལུང་བསྟན་གྱི་སྐོར་རེད། ད་མང་ཤོས་ཟིག་ཆི་ཟིག་རེད་ཟེར་ན་ཡང་ནང་གི་མགུར་སྐོར་ཟིག་ཟབ་རྒྱས་ཆེ་གི་གནས་ལུགས་དཔེའི་སྒོ་ནས་སྟོན་གོ་གི། མགུར་མང་ཤོས་ཟིག་གི་བརྗོད་བྱ་ད་ཆི་ཡིན་ཞོག་གི་ཟེར་ན་སྐབས་ཐོག་དེ་གི་སྤྱི་ཚོགས་ཀྱི་འཚོ་བ་མཚོན་གི་ད་གོ་ཟེར་ན་རེད་ལ། འདི་གི་ཚངས་རྒྱ་མཚོ་རྒྱལ་དབང་གི་ཁྲི་ལ་བཞུགས་པ་དང་ཡང་ན་ཁྲི་ཁ་ནས་ཕབ་པའི་བར་སྐབས་དུ་ཡང་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྲིད་འཛིན་གོ་ནས་སྐབས་དེ་དག་དེ་གི་སྤྱི་ཚོགས་ཀྱི་གནས་ཚུལ་དེ་དག་དེ་ད་བསྡུས་བརྗོད་ཀྱི་ཚིག་གི་མགུར་གི་ནང་ན་མཚོན་ནས་འཇོག་གི་དེ་ཟེར་ནི་ཡིན་ད་མོ། འོ་དེ་དག་དེ་བཞེད་པ་མི་མཐུན་པོ་མི་མཐུན་སོ་གི་ས་ནས་འོ་ཆེ་སློབ་ཚན་གི་ལ་ཀ་གི་འདི་བལྟས་ན་འདི་འགྲིག་གི། ངས་འཐད་ལྡན་དུ་འདོད་པའི་ལྟ་བ་འདི་ཡིན། འོ་ཆེ་འཐད་ལྡན་དུ་འདོད་པའི་ལྟ་བ་འདི་འཇོག་རྒྱུ་ཡིན་ཟེར་དེ་ཁ་བཤད་ལ་ནས་བཤད་ནི་རེད། བར་གི་འཐད་ལྡན་དུ་འདོད་པའི་ལྟ་ཚུལ་དེ་དག་དེ་ཆི་ཟིག་ག་བཞག་ནི་ཡིན་གི་རྒྱུ་མཚན་གི་ལ་ཀ་གི་ངེས་པར་དུ་བཤད་དགོས་བཏང་ནི་རེད་མོ། དེ་དང་ན་ད་ཚངས་རྒྱ་མཚོའི་མགུར་གླུ་ལྟ་བུ་ཡིན་ཐག་གོ་ར་མཛའ་གཞས་ལྟ་བ་ལྟར་གོ་བ་ལེན་མི་ཉན་གི། ཤུགས་བསྟན་གི་ལྟར་གོ་བ་ལེན་རྒྱུ་ཡོད་དགོས་གི་ཟེར་གོ་ནོ་དེ་དག་ལྟར་ཚངས་རྒྱ་མཚོ་གི་ལོ་རྒྱུས་སྐབས་དེ་གི་སྤྱི་ཚོགས་ཀྱི་གནས་བབ་དང་འབྲེལ་ཡོང་བཤད་ནི་རེད་ལ། དེ་ཁ་ཞོར་འུ་ཆོ་འདི་གི་སྒྲུབ་བྱེད་དེ་རྒྱབ་སྐྱོར་ཡེད་ཀྱི་ཙོ་ནོ་ད་ད་བར་འུ་ཆོས་བོད་ཡིག་གི་ལམ་ན་ར་ཆོག་གི། རྒྱ་ཡིག་གི་ལམ་ན་ཡིན་ན་ར་ཆོག་གི། དེ་ཚངས་རྒྱ་མཚོ་གི་མགུར་གླུ་ལ་དཔྱད་པ་གཏོང་མཁན་མང་ང་ཟིག་གི་ཡང་བཞེད་ཁ་གང་ང་འཐེན་གོ་གི་ཟེར་ན་བཞེད་ཕྱོགས་གང་ང་འཐེན་གོ་གི་ཟེར་ན་ཚངས་རྒྱ་མཚོའི་མགུར་གླུ་དེ་དག་དེ་མཛའ་གཞས་ལྟར་གོ་བ་མ་བླངས་ང་དེ་དང་ཆུང་ཤུགས་བསྟན་གྱི་དོན་ཡོད་པ་ཤུགས་བསྟན་གྱི་དོན་དེ་དག་དེ་ཡང་། སྐབས་དེ་གི་སྤྱི་ཚོགས་ཀྱི་འཚོ་བ་མཚོན་གོ་ནི་གནས་བབ་མཚོན་གོ་ནི་ཡིན་ཟེར་ནི་རེད་ལ། སྤྱི་ཚོགས་ཀྱི་གནས་བབ་མཚོན་གོ་ནི་ཡིན་ཟེར་དེ་མོ་གི་བཞེད་པ་མང་ང་འདོན་གོ། དེ་རིགས་ཡོངས་རྫོགས་ཀྱི་ཟུང་འབྲེལ་ལས་ཡོང་ན་ད་འུ་ཆོས་གང་ང་ཐག་གི་བཅད་ནི་རེད་ཟེར་ན་ཚངས་རྒྱ་མཚོའི་མགུར་གླུ་འདི་དག་འདི་མཛའ་གཞས་ལྟར་གོ་བ་བླང་མི་ཉན་གི། འདི་གི་ཚིག་ཟིན་ལྟར་གོ་བ་ལེན་མི་ཉན་གི། ཤུགས་བསྟན་གྱི་དོན་ཡོད་པ་ལྟར་དུ་གོ་བ་ལེན་དགོས་གི། དེ་སྐབས་ཐོག་དེ་གི་བོད་ཀྱི་སྤྱི་ཚོགས་ཀྱི་གནས་བབ་མཚོན་གོ་གི་དེ་ཟེར་ནི་རེད་མོ། དེ་རིགས་ཡོངས་རྫོགས་ཀྱི་གསལ་བོ་ཡིད་ལ་གསལ་བོ་ཤེས་ཡིད་ལ་ངེས་དགོས་གི། དེ་ན་ད་མན་ཆད་ནས་འུ་ཆོས་དེ་རིང་གི་སློབ་ཚན་དངོས་བཤད་རྒྱུ་ཡིན། དེ་རིང་གི་སློབ་ཚན་ད་ཅི་གོང་ནས་བཤད་ཟིན་པ་བཞིན་དུ་ལྷ་ས་དྲན་གླུ་ཟེར་གོ་ནོ་འདི་ནི་རེད་ལ། འུ་ཆོས་བསླབ་གཞི་གི་དཔེ་ཆ་ལ་ཀ་དེ་ར་ག་ན་ཡོད་གི། ཤོག་ངོས། ཤོག་ངོས་339་ལ་ཀ་ན་ཡོད་ག། ལྷ་ས་དྲན་གླུ་འདི་ངོ་སྤྲོད་ཡེད་རྒྱུ་གི་ངོ་སྤྲོད་བྱེད་སྟངས་གི་ལ་ཀ་གི་འུ་ཆོས་འདི་གི་རྣམ་པ་བཞི་གི་སྒོ་ནས་ངོ་སྤྲོད་ཡེད་རྒྱུ་ཡིན། གཅིག་རྩོམ་པ་པོ་གི་ལོ་རྒྱུས་རགས་བསྡུས། གཉིས་པ་གི་ལ་ཀ་གི་ལྷ་ས་དྲན་གླུ་འདི་རྩོམ་པའི་དུས་གི་ལོ་རྒྱུས་ཀྱི་རྒྱབ་ལྗོངས། བརྩམས་ཆོས་འདི་རྩོམ་སྐབས་ཀྱི་ལོ་རྒྱུས་རྒྱབ་ལྗོངས་ཟེར་གོ་ནི་རེད་ལ། དེ་དག་དེ་གཅིག་རེད། དེ་གཉིས་པ་མོ། དེ་འཕྲོ་གི་ད་གསུམ་པ་གི་ཆ་ནས་བརྗོད་བྱའི་བསྟན་དོན་དང་བཞི་བ་གི་སྐབས་ནས། རྩོམ་སྟངས་ཀྱི་ཁྱད་ཆོས་ཟེར་གོ་ནི་རེད་ལ། རྣམ་པ་བཞིའི་སྒོ་ནས་ངོ་སྤྲོད་རྒྱུ་རེད། དེ་ལྟ་ན་དང་པོ་རྩོམ་པ་པོ་གི་ལོ་རྒྱུས་རེད། ཆི་ཤོག་ངོས་339་ལ་ཀ་དེ་རུ་ཡོད་གི། དང་པོ་རྩོམ་པ་པོ་གི་ལོ་རྒྱུས་རགས་བསྡུས་ཟེར་གོ་ནི་རེད་ལ། ལྷ་ས་དྲན་གླུ་རྒྱུན་ལྡན་གི་འུ་ཆོས་འདི་མྱིང་ང་ལྷ་ས་དྲན་གླུ་ལྷ་ས་དྲན་གླུ་ཟེར་ནི་རེད་དྲ། བརྩམས་ཆོས་འདིའི་མྱིང་ཧྲིལ་བོ་ལ་དཔལ་གྱི་ཆོས་འཁོར་ལྷ་ས་དྲན་གླུ་དེ་ཟེར་ནི་རེད་གོ། ད་འོ་ནས་འུ་ཆོས་རྒྱུན་ལྡན་གི་འབོད་སྐོར་ད་གོ་ལྷ་ས་དྲན་གླུ་ལྷ་ས་དྲན་གླུ་ཟེར་ནི་རེད་ལ། འདི་དག་འདིར་འདི་གི་རྩོམ་པ་པོ་ནི་ཤེལ་དཀར་གླིང་བ་མི་འགྱུར་ལྷུན་གྲུབ་ཟེར་གོ་ནོ་འདི་རེད། ཤེལ་དཀར་གླིང་བ་མི་འགྱུར་ལྷུན་གྲུབ། ཁོང་ཚང་ཕྱི་ལོ་1875་ལོ་ཤེལ་དཀར་རྫོང་ནས་སྐུ་འཁྲུངས་པ་རེད། དེ་ནི་རྒྱུ་མཚན་གི་འདིའི་སྐབས་ནས་ར་ཤེལ་དཀར་གླིང་བ་མི་འགྱུར་ལྷུན་གྲུབ་ཟེར་གོ་ནོ་མྱིང་ག་ཐོགས་སྟངས་གི་ལ་ཀ་གི་ར་ཆི་གི་ཐོགས་ནང་ཤེས་ཐུབ་གི། འུ་ཆོས་སྔོན་མ་གི་བོད་ཀྱི་མཁས་དབང་རིམ་བྱོན་གི་མྱིང་ར་མཚན་ན་བལྟས་སོང་ད་གོ་ལ་ལ་ཟིག་མིང་སྐོར་ཟིག་ ས་མིང་མི་ལ་ཐོགས་པ་ཟེར་གོ་ནི་རེད་ལ། དེ་གི་ཆ་དེ་དག་དེ་ཡོད་ནི་རེད། དེ་དང་དེ་འདྲ་གི་འུ་ཆོས་རྡོ་ཡི་དགེ་བཤེས་ན་ཆོག་གི། དེ་མོ་ལྟ་བུ་ད་མང་ནི་རེད་ལ། ཕ་བོང་ཁ་བ་བྱམས་པ་བསྟན་འཛིན་འཕྲིན་ལས་ལྟ་བུ། རྡོ་ཡི་དགེ་བཤེས་ལྟ་བུ། དེ་མོ་མང་གི་གོ། དེ་རིགས་ཡོངས་རྫོགས་གོ་ཡིན་དུས་ད་གོ། ཁི་རྩོམ་པ་པོ་གི་དེ་མྱིང་འདི་འདོགས་གོ་ནི་སྐབས་སུ་ས་མིང་མི་ལ་ཐོགས་པའི་སྐབས་ཡང་ཡོད་གི་ཟེར་ན་ཡོད་དང་ནི་རེད་མོ། དེ་དང་དེ་བཞིན་གི་འདི་ན་ཤེལ་དཀར་ལུང་བ་མི་འགྱུར་ལྷུན་གྲུབ་ཟེར་གོ་ནོ་འདི་ར་ཁི་སང་ཤེལ་དཀར་རྫོང་ནས་སྐུ་འཁྲུངས་ནོ་རྒྱུ་མཚན་གི། འདི་ས་མིང་མི་ལ་ཐོགས་པའི་ཆ་ནས་ཤེལ་དཀར་ལུང་བ་མི་འགྱུར་ལྷུན་གྲུབ་ཟེར་དང་ནི་རེད་ལ། ད་ནང་གསེས་གི་ད་སྐབས་གི་འུ་ཆོས་འདི་གི་དིང་རི་རྫོང་ཟེར་གོ་ནོ་འདི་ནས་སྐུ་འཁྲུངས་པ་རེད་གོ། ཁི་སང་སྐུ་ན་ཆུང་བའི་དུས་སུ། བོད་ཀྱི་བཀའ་ཤག་གི་རྩིས་ཁང་དུ་སློབ་གཉེར་བྱས། ཆུང་བར་ཐ་གོ་ན་མ་གི་ར་རིག་པ་རྣོ་བ་ད། སྲིད་ཀྱི་བྱ་བ་ལས་རྒྱུ་ཕྱོགས་པ་འཇོན་ཐང་ལྡན་པ་ཟིག་རེད། འཇོན་ཐང་ལྡན་པ་ཟིག་ནོ་རྒྱུ་མཚན་གི་སྲིད་དོན་ཡོངས་རྫོགས་གོ་བདེ་བླག་གི་ངང་ནས་ད་འགྲུབ་ཐུབ་གི་ཡོད་གི། སྲིད་དོན་སྒྲུབ་པ་ལ་འཇོན་ཐང་ཆེན་པོ་ཡོད་གི། ནུས་པ་ཆེན་པོ་ཡོད་གི་ཟེར་ན་རེད་མོ། གཞུག་ནས་གོང་དཀར་རྫོང་གི་རྫོང་དཔོན་ན་ཡང་བསྐོས་མྱོང་། གོང་དཀར་རྫོང་གི་རྫོང་དཔོན། གོང་དཀར་རྫོང་གི་རྫོང་དཔོན་བྱས་ལོ་གཉིས་གསུམ་ཟིག་གི་གཞུག་ནས་ལྷ་སར་ཕེབས་ཏེ་དང་ཆུང་ནས་བོད་ཀྱི་བཀའ་ཤག་གི་དྲུང་ཡིག་མཛད་པ་རེད། སྤྱི་ལོ་1910་ལོ། ག་གི། རྒྱལ་དབང་སྐུ་ཕྲེང་13་པ་རེད་གོ། རྒྱལ་དབང་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་འདི་གོ་འདི་གི་རྗེས་སུ་འབྲངས་ནས་རྒྱ་གར་ར་སོང་། རྒྱ་གར་སོང་ནོ་གི་ལོ་དེར་19་གི་ལོ་རང་གི་ཕ་ཡུལ་དྲན་པའི་འདི་གི་སྙན་ངག་ལྷ་ས་དྲན་གླུ་འདི་དག་འདི་བརྩམས་ནི་རེད་གོ། དེ་ནས་རྒྱ་གར་ནས་ལོ་གཉིས་ཡ་བཞུགས། རྒྱ་གར་ན་བཞུགས་ཡོང་ནས་སྐབས་སུ་ད་ཁོ་གི་གོ་གནས་ར་ཡར་ར་སྤར་ཡིན་ནས་སྔོན་མ་ཡར་ཐ་གོ་བོད་བཀའ་ཤག་གི་དྲུང་ཡིག་ར་བཞུགས་ནས་རྒྱ་གར་ན་ཡོང་ནས་སྐབས་སུ་བཀའ་བློན་གི་བྱ་བ་བསྐོས་བཏང་ནི་རེད་ལ། རྒྱ་གར་ནས་ལོ་གཉིས་བཞུགས་ཡིན་ར། བཞུགས་ནས་མཐར་སྤྱི་ལོ་1912་གི་ལོ། ཚུར་བོད་ལ་ཐོན་བཏང་ནི་རེད། བོད་ལ་ཐོན་བཏང་ཚར་ལོ་དེའི་ལོ་སྨད་ལ་ཁོང་ཚོ་སྐུ་གཤེགས་སོང་ཟིག་དེ་དག་དེ་རེད། དེ་ལྟ་ན་ད་འུ་ཆོ་འདི་གི་རྩོམ་པ་པོ་གི་ལོ་རྒྱུས་དང་འབྲེལ་ནས་ཡོང་ན་ད། རྩོམ་པ་པོ་གི་བརྩམས་ཆོས་འདི་གང་ནས་བརྩམས་ཟིག་ཟེར་ན་19་གི་ལོ། རྒྱ་གར་གི་ས་ཆ་ནས་བརྩམས་ཟིག་དེ་ཟེར་གོ། དེ་ལྟ་ན་རྩོམ་པ་པོ་འདི་སྐབས་ཐོག་དེ་19་གི་ལོ་རྒྱ་གར་ཆི་ཟིག་ག་འགྱོ་དགོས་བཏང་ནི་ཟེར་ན་རྒྱལ་དབང་སྐུ་ཕྲེང་13་པ་གི་རྗེས་སུ་འབྲངས་ད་རྒྱ་གར་སོང་ཟིག་ཟེར་གོ་ནི་རེད་ལ། འོ་ན་སྐབས་ཐོག་དེ་རྒྱལ་དབང་སྐུ་ཕྲེང་13་པ་འདི་རྒྱ་གར་ཆི་ཟིག་ག་འགྱོ་དགོས་བཏང་ནི་ཟེར་ན་ད་ངེས་པར་དུ་སྐབས་དེ་གི་ལོ་རྒྱུས་རྒྱབ་ལྗོངས་བཤད་དགོས་བཏང་ནི་རེད་ལ། སྤྱི་ཚོགས་ཀྱི་གནས་བབ་ཡང་ན་ལོ་རྒྱུས་ཀྱི་རྒྱབ་ལྗོངས་བཤད་དགོས་བཏང་ནི་རེད་གོ། དེ་རེད། དེ་ལྟ་ན་ད་འདི་གི་ལོ་རྒྱུས་རྒྱབ་ལྗོངས་ཆི་ཟིག་ཟེར་ན། ག་རེ། རྒྱལ་དབང་སྐུ་ཕྲེང་13་པ་སྐབས་རེད། ད་འུ་ཆོ་རྒྱལ་སྤྱི་གི་སྟེང་ནས་བལྟས་སོང་བར་ད་གོ། དབྱིན་ཇི་ལ་སོགས་པ་རྒྱལ་ཁབ་མང་ང་ཟིག་ད་ཕྱི་གླིང་གི་མ་རྩ་རིང་ལུགས་ཀྱི་རྒྱལ་ཁབ་ཟེར་གོ་ནི་རེད་ལ། དེ་མོ་མང་ང་ཟིག་དཔལ་འབྱོར་གྱི་སྟོབས་ཤུགས་དང་ཡང་ན་དཔལ་འབྱོར་གྱི་རྨང་གཞི་བརྟན་པོ་དེ་དག་དེ་ལ་བརྟེན་ཏེ་དང་ཆུང་ནས་སྟོབས་ཤུགས་རིམ་བཞིན་དུ་ཇེ་ཆེར་སོང་། ཇེ་ཆེར་སོང་བ་དང་བསྟུན་ཏེ་དང་ཆུང་ནས་འཛམ་གླིང་གི་ས་ཆ་མང་ང་ཟིག་བཙན་འཛུལ་བྱེད་པ་གི་འགོ་རྩོམ་གི་ཡོད་གི། དེ་གི་སྐབས་དེ་ཐོན་བཏང་ནི་རེད། འུ་ཆོའི་རྒྱལ་ཁབ་ནང་ཁང་མཚོན་རྒྱུ་ཡིན་ན་ད་འདི་གི་ཆིན་རྒྱལ་རབས་རེད། ཆིན་སྲིད་གཞུང་བཏང་ནི་རེད་ལ། ཆིན་སྲིད་གཞུང་རེད་ད་གོ་ར། ད་འདི་སྐབས་ཐོན་ད་གོ་ཆིན་སྲིད་གཞུང་དེ་དག་དེ་མཇུག་རྫོགས་ལ་ཡོད་ནོ་སྐབས་དེ་དག་དེ་རེད། ད་སྣུམ་ཟད་ཀྱི་མར་མེ་ལྟ་བུ། ལ་ཁའི་ཉི་མ་ལྟ་བུ་ཟེར་གོ་ནི་རེད་ལ། འོ། དེ་མོ་གི་ཚུལ་དུ་སོང་ཡོད་པ་རེད། དེ་ནོ་རྒྱུ་མཚན་གི་ཕྱི་གི་བཙན་འཛུལ་པ་གི་གཏུམ་སྤྱོད་དང་ཡང་ན་དྲག་སྤྱོད་དེ་དག་དེ་ཟེར་རྒྱུ་གོ། དྲག་སྤྱོད་དེ་དག་དེ་རེད་ད། འདི་ག་གི་མན་ཇུ་གོང་མ་གི་མཐའ་གཅིག་ཏུ་ཁ་གཏད་གཅོག་ཐུབ་གོ་གི། ངོ་རྒོལ་བྱེད་ཐུབ་གོ་གི་ཟེར་ན་བྱེད་ཐུབ་གི་མེད་ལ། དེ་དང་ཆུང་ཧ་ཆེར་མགོ་འདོགས་རིང་ལུགས་ཀྱི་སྲིད་ཇུས་སྤེལ་བ་ཟེར་གོ་ནི་རེད་ལ། དེ་གི་གནས་ཚུལ་དེ་མོ་ཟིག་ག་ཐོན་དོ་ནོ་སྐབས་དེ་དག་དེ་རེད། དེ་དང་ན་ད་དེ་གི་ཕྱི་གླིང་བ་ད་གི་དེ་རྐྱེན་འདི་དང་ཆུང་ནས་འུ་ཆོས་ད་རྒྱལ་ཁབ་མཚོན་རྒྱུ་ཡིན་ན་རྒྱལ་ཡོངས་ཀྱི་མི་རིགས་ཁག་གི་ས་ཆ་མང་ང་ཟིག་གི་ཕྱི་གི་བཙན་འཛུལ་པ་གི་བརྙས་བཅོས་དང་ཡང་ན་སྡུག་སྤྱོད་དུ་མྱོང་དགོས་ནོ་གི་དུས་སྐབས་དེ་མོ་ཟིག་ག་ཐོན་དོ་ཟེར་གོ་ནི་རེད། ཏག་ཏག་སྐབས་ཐོག་དེ་དག་དེ་དབྱིན་ཇི་གི་སྟོབས་ཤུགས། དམག་གི་སྟོབས་ཤུགས་བརྟེན་ཏེ་དང་ཆུང་ནས་འུ་ཆོའི་བོད་ཀྱི་ཉེ་འབྲེལ་གྱི་རྒྱལ་ཁབ་ཡང་ན་ས་ཆ་ཟེར་ན་ཆོག་གི། འབྲས་ལྗོངས་དང་བལ་ཡུལ་ལ་སོགས་པ་ར་རིམ་བཞིན་དུ་བཙན་བཟུང་བྱས་པར་ད་འདི་སྐབས་མཚོན་ཐར་གོ་རྒྱ་གར་ནི་སྔོན་ཟིག་ན་མ་གིར་འདི་གི་དབྱིན་ཇི་བ་གི་མི་སེར་སྤེལ་ཡུལ་གི་ས་ཆ་གི་ལོག་བསྡད་ནི་ཡིན་ད་མོ་རེད་ལ། དེ་ནས་ད་རིམ་བཞིན་དུ་འདི་གི་ག་འབྲས་ལྗོངས་དང་བལ་ཡུལ་ལ་སོགས་པ་ར་རིམ་བཞིན་དུ་བཙན་བཟུང་བྱས། དེ་དང་དེ་འབྲེལ་གི་ད་ཚུར་འུ་ཆོའི་བོད་ལ་ར་བཙན་འཛུལ་བྱེད་རྒྱུ་གི་སྦྱོར་བ་བརྩམས་པ་རེད། སྦྱོར་བ་བརྩམས་པ་རེད། སྦྱོར་བ་རྩོམ་གོ་ནི་སྐབས་དེ་དག་དེ། བོད་བཀའ་ཤག་སྲིད་གཞུང་ར་ཡང་ན་བོད་སྡེ་པ་གཞུང་ཟེར་ན་ཆོག་གི། འདི་གི་རྡོག་རྩ་གཅིག་སྒྲིལ་དེ་དང་ཆུང་དཔའ་ངར་ཆེར་སྐྱེད་དེ་དང་ཆུང་ནི་ར་ལམ་བར་རིང་ཐུང་ནས་དབྱིན་ཇི་བ་ལ་འགོག་རྒོལ་ཡེ་ལས་དེ་ཡེ་ཟིག་ཟེར་ན་འགོག་རྒོལ་ཡེ་ཟིག་ར་ད་གཞུག་ནས་མ་ཐུབ་ནི་ར། མ་ཐུབ་ནོ་གི་རྒྱུ་རྐྱེན་ཆི་ཟིག་རེད་ཟེར་ན་ཕ་རོལ་དབྱིན་ཇི་བ་ལ་མཚོན་རྒྱུ་ཡིན་ན་དེང་རབས་ཀྱི་ལག་ཆ་མེ་སྒྱོགས་དང་མེ་མདའ་ལ་སོགས་པ་བསྟན་པ་དང་། བོད་པ་ཐམས་ཅད་ལ་མཚོན་རྒྱུ་ཡིན་ན་ད་ག་གི་མདའ་དང་མདུང་། ཐ་ན་འུར་རྡོ་ལ་སོགས་པ་ཟེར་གོ་ནི་ལ་དེ་བརྟེན་ནས་ར་འགོག་རྒོལ་ཡེ་ནི་ར། དེ་མཚོན་ཆ་བཟང་ངན་གི་ ཆད་པར་རྒྱུག་སོང་ནི་རྒྱུ་མཚན་གི་ད་སྔ་མ་ས་མ་ཐུབ་ནི་རེད། མ་ཐུབ་དེ་དང་ཁྱོང་ནས་འུ་ཆོ་རྒྱལ་རྩེ་ཡི་ར་ཤོར་སོང་ནི་ཡིན་ཐལ། འོ་དེ་དོ་དེ་རེད། ད་དེ་གི་སྐབས་དེ་དོ་དེ་རེད། གཅིག་དགུ་ཐིག་བཞི་གི་ལོ་རེད་གོ། རྒྱལ་རྩེ་ཤོར་ནོ་གི་གཅིག་གི་ད་གཅིག་དགུ་ཐིག་བཞི་གི་ལོ་རྒྱལ་རྩེ་ཤོར་སོང་ནི། ཤོར་སོང་ནི་རྒྱུ་མཚན་གི་དབྱིན་ཇི་གི་དམག་གི་ལྷ་ས་ཡོང་རྒྱུ་འགོ་བརྩམས་དེ་རེད། འགོ་རྩོམ་གོ་ནི་སྐབས་དེ་དོ་དེ་ད་འདི་གི་བོད་བཀའ་ཤག་སྲིད་གཞུང་ར་ཡང་ན་སེ་འབྲས་དགེ་གསུམ་གི་བླ་སྤྲུལ་མང་བོ་ཁ་མ་ཆི་ག་ཚོགས་དེ་དང་ཁྱོང་ད་གྲོས་ཁ་ཡེ་ནི་རེད། གྲོས་ཁ་ཡེ་དེ་དང་ཁྱོང་གྲོས་ཐག་ཞིག་བཅད་པ་ནི་ཆི་ཟིག་རེད་ཟེར་ན། རྒྱལ་དབང་སྐུ་ཕྲེང་13པ་འདི་གོ་འདི་ལྷ་ས་ནས་འདུག་ཉན་གྱི་མ་རེད། གལ་ཏེ་ལྷ་ས་ནས་བསྡད་བཏང་ན། དབྱིན་ཇི་གི་དམག་འདི་ཆོ་ལྷ་ས་ཐོན་བཏང་ན་རྒྱལ་དབང་སྐུ་ཕྲེང་13པ་གི་ཚེ་སྲོག་བར་གནོད་པ་བཟོ་ན་ཐང་རྒྱུ་རེད་ཟེར་གོ་ནི་རེད་ལ། དེ་ཟེར་དེ་དང་ཁྱོང་ནས་གཅིག་དགུ་ཐིག་བཞི་གི་ལོ་འདི་དག་འདི་ཀ་གི་འདི་གཅིག་དགུ་ཐིག་ལྔ་གི་ལོ་རེད་གོ། གཅིག་དགུ་ཐིག་ལྔ་གི་ལོ་སོག་ཡུལ་ལ་ཆིབས་ཁ་བསྒྱུར་བ་རེད། ད་ཡུལ་ཤུལ་དུ་སོང་བ་ཡིན་ཟེར་གོ་ནི་རེད། ཡུལ་ཤུལ་ཟེར་ན་གོ་གི་མོ། ཡུལ་ཤུལ་ལ་སོང་། ཡུལ་ཤུལ་ལ་སོང་དེ་དང་ཁྱོང་ནི་རེད། ད་འདི་གི་སོག་པོ་གི་ས་ཆ། འདི་གི་སོག་པོ་གི་ས་ཆ་ཟེར་གོ་ནོ་འདི་ད་ལྟའི་གོ་བ་ལེན་སྟངས་ལྟར་འོང་ཐག་གོ། ད་བར་འུ་ཆོའི་ནང་སོག་རེད་ཟེར་ན་ནང་སོག་མ་རེད། ཕྱི་སོག་རེད། དེ་ཟེར་ན་གོ་གི། ཕྱི་སོག་རེད་གོ། ད་ཕྱི་སོག་ན་ཡོད་ནི་སྐབས་སུ་ད་གི་གདུལ་བྱ་མང་བོ་ལ་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར། ལྷག་པར་དུ་ཟང་ཟིང་གི་འབུལ་བ་མང་བོ་བྱུང་བ་ཡིན་ཟེར་གི། ད་རྒྱུ་ནོར་མང་བོ་བྱུང་བ་ཡིན་ཟེར་གོ་ནི་རེད་ལ། དེ་དག་དེ་རེད། དེའི་འཕྲོ་ནས་སྤྱི་ལོ་གཅིག་དགུ་ཐིག་བརྒྱད་གི་ལོ་པེ་ཅིན་ན་ཕེབས་དེ་དང་ཁྱོང་ནས་མན་ཇུ་གོང་མ་གི་མན་ཇུ་གི་རྒྱལ་པོ་གོང་མ་འོད་ཟེར། ཀོང་ཤུས་ཟེར་གོ་ནོ་དེ་རེད་གོ། དེ་དག་དེ་རེད། དེ་ཚོ་མཇལ་འཕྲད་གནང་། དེ་ནས་མ་གི་བཟུང་དེ་དང་ཁྱོང་ད་རིམ་བཞིན་དུ་མདོ་སྨད་བརྒྱུད་ནས་ར་ལྷ་ས་འགྱོ་གོ་ནི་སྐབས་དེ་དག་དེ་རེད། ལྷ་ས་ཐོན་གོ་ནོ་སྐབས་དེ་དག་དེ་གང་ཐོན་གོ་ཟེར་ན་གཅིག་དགུ་ཐིག་དགུ་གི་ལོ་གི་ཐོན་ད་ནོ་རེད། དེ་དང་ན་ད་རྒྱལ་དབང་སྐུ་ཕྲེང་13པ་འདི་གོ་འདི་གཅིག་དགུ་ཐིག་ལྔ་གི་ལོ་འདི་གི་ཕྱི་སོག་པ་སོང་བའི་ནས་ར་ཡུལ་ཤུལ་བྱེད་གོ་ནི་སྐབས་དེ་དག་དེ་འུ་ཆོའི་བོད་གི་ས་ཆ་གི་གནས་ཚུལ་ཆི་མོ་ཟིག་ཟེར་ན། ད་གནས་ཚུལ་ལ་འགྱུར་ལྡོག་རབ་དང་རིམ་པ་ལས་མང་ང་ལས་བྱུང་བཏང་ནི་རེད། གཅིག་དགུ་ཐིག་བཞི་ལོ་ནས་མ་གི་བཟུང་དེ་དང་ཁྱོང་ནས་ཆིན་སྲིད་གཞུང་གི་འདི་གི་ཀྲང་ཡིན་ཐང་ཟེར་གོ་དེ་མོ་གི་དཔོན་རིགས་ཟིག་བོད་ལ་མངགས་དེ་དང་ཁྱོང་ད་བོད་གི་ས་ཆ་ནས་ད་གི་ལས་ཁུངས་གསར་འཛུགས་བྱེད་པ་དང་ཡང་ན་སྲིད་ཇུས་གསར་བ་སྤེལ་བ་ཟེར་གོ་ནི་རེད་ལ། དེ་མོ་གི་བྱ་བ་མང་བོ་ལས་ནས་ར་སྤྱི་ཆ་ནས་བལྟས་ཡོང་ན་ཙི་གེ་ཟིག་ཅིག་ཕན་ནི་འདྲ་ར་དེ་མོ་ཟིག་རེད་གི་ར། གཞུག་ནས་ད་བོད་སྲོལ་ལེགས་བཅོས་ཟེར་གོ་ནོ་དེ་མོ་གི་གནས་ཚུལ་འདི་གི་དེ་མོ་གི་སྲིད་ཇུས་ཟིག་སྤེལ་ནི་རེད། བོད་སྲོལ་ལེགས་བཅོས་ཟེར་གོ་ནོ་གི་སྲིད་ཇུས་འདིའི་ནང་ན་མ་གཞི་གཙོ་བོ་ཆི་ཟིག་རེད་ཟེར་ན། བོད་ཀྱི་དངོས་ཡོད་ཀྱི་འཚོ་བ་དང་མི་མཐུན་པའི་སྲིད་ཇུས་མང་ཟིག་ལག་བསྟར་དང་ལག་བསྟར་ཡེད་ནི་ཡིན་ཟེར་གོ་གི། དེ་ནི་རྒྱུ་མཚན་གྱིས་བོད་མི་མང་གི་བསམ་བློ་དང་ཡང་ན་མན་ཇུ་གོང་མ་གི་སྲིད་སྤེལ་ཕྱོགས་གཉིས་ཀ་རྒྱབ་འགལ་ལ་སོང་། འགལ་ཟླར་ལངས་པ་ཟེར་གོ་ནི་རེད་ལ། དེ་མོ་ཟིག་གི་སྐབས་ནས་བསྡད་གི། དེ་དང་དེ་མཚུངས་སུ་འུ་ཆོའི་འདི་གི་མདོ་ད་དབུས་གཙང་གི་ས་ཆ་དེ་མོ་ཟིག་རེད། མདོ་ཁམས་གི་ཕྱོགས་ལྟ་བུ་ཡིན་ཐག་གོ་ཆིན་སྲིད་གཞུང་གི་འདི་གི་ཀྲོའུ་ཧྥུན་ཟེར་གི་ཟེར་གི། ད་འདི་དེ་མོ་གི་བློན་པོ་ཟེར་གོ། དེ་ཚུར་ར་མངགས་ནི་རེད། ཚུར་ར་མངགས་དེ་དང་ཁྱོང་ནས་མདོ་ཁམས་གི་ས་ཆ་ནས་ས་འགོ་ཡུལ་དཔོན་ལམ་ལུགས་མེད་པར་བཟོ་བ། ས་འགོ་ཡུལ་དཔོན་ལམ་ལུགས་མེད་པར་བཟོ་བ་ཟེར་ཐག་གོ། འུ་ཆོའི་མདོ་སྨད་གི་ས་ཆ་ཡིན་ཐག་གོ་ས་ཆ་ས་ཆ་ལ་རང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 ་དཔོན་པོ་རེ་ཡོད་གི། དེ་ཟེར་ན་གོ་གི། དཔེ་འཇོག་ཡིན་ན་མཚོ་སྔོན་པོ་གི་ས་ཆ་ན་ར་ཆོག་གི། དེ་འཕྲོ་སྐོར་གི་རོང་འབྲོག་གི་ས་ཆ་གང་ཡིན་ན་ར་རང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 ་དཔོན་པོ་རེ་ཡོད་གི་མོ། ཅིག་རྐང་ཚའི་དཔོན་པོ་ཟེར་གྱི་འདྲ་ད་དེ་མོ་མང་ནི་རེད་ལ། འོ་དེ་རང་རང་རང་ལ་དཔོན་པོ་གི། དེ་འཕྲོ་གི་མ་ར་ཁམས་ཕྱོགས་ས་ཐོན་སོང་བར་ཐག་གོ་སྔོན་མ་ཟིག་ན་མ་གི་ར་གང་ཡོད་གི་ཟེར་ན་ད་ད་བར་གི་བཤད་གོ་ནོ་གི་土司制度་ཟེར་ནི་རེད་ལ། དེ་ཅང་གོ་དེ་ཡོད་གི། དེ་ཡོད་གི་ར་བར་གི་འདི་གི་ཀྲོའུ་ཧྥུན་ཟེར་གོ་ནོ་དེ་གི་བོད་གི་ས་ཆ་ཡོང་དེ་དང་ཁྱོང་ད་ག་ཡེ་དང་ད་ཆི་ནས་ད་གི་དཔོན་པོ་གི་ལམ་ལུགས་དེ་དག་དེ་མེད་པར་གཏོང་རྒྱུ་འགོ་བརྩམས་བཏང་ནི་རེད། མེད་པར་གཏོང་རྒྱུ་འགོ་བརྩམས་ཐལ་ད་གོ་འབངས་མི་ཐམས་ཅད་གི་སེམས་ཁམས་དང་ཨེ་མཐུན་གི་ཟེར་ན་མ་མཐུན་ནི་རེད། མ་མཐུན་ནོ་རྒྱུ་མཚན་གི་སྲིད་སྤེལ་ཕྱོགས་དེ་ར་དམངས་ཐམས་ཅད་གི་བསམ་བློ་ཡོངས་རྫོགས་གོ་ཆི་གི་ལངས་སོང་ནི་རེད། འགལ་བ་ལངས་སོང་ནི་རེད་ལ། འོ་དེ་འགལ་བ་ལངས་སོང་ནི་རེད། འགལ་བ་ལངས་ད་མ་འགྲིག་གི་མེད་ནོ་སྐབས་དེ་དག་དེ་རེད། ད་གི་ལམ་ལུགས་དེ་དག་དེ་ར་མ་གཞི་སྤེལ་རྒྱུ་འདི་གི་ས་འགོ་ཡུལ་དཔོན་ལམ་ལུགས་མེད་པར་བཟོ་རྒྱུ་གི་ལམ་ལུགས་དེ་ཐོག་མར་སྤེལ་སྐོར་ཐག་གོ་དར་མདོ་ལི་ཐང་འབའ་སྡེ་དགེ་ལ་སོགས་ནས་ད་དྲག་པོ་གི་ཤུགས་ལ་བརྟེན་ནས་ར་སྲིད་ཇུས་དེ་ལག་བསྟར་ཡོང་ནི་རེད། ཡིན་ནོ་རྒྱུ་མཚན་དེ་ཡིན་ནོ་རྒྱུ་མཚན་གི་ད། འདི་གི་ཆིན་སྲིད་གཞུང་གི་ཆིན་སྲིད་གཞུང་གི་སྤེལ་གོ་ནོ་གི་སྲིད་ཇུས་དེ་ར་བོད་ཐམས་ཅད་གི་ད་གི་བསམ་བློ་གཉིས་ཀ་འགལ་ཟླ་ལྟ་བུའི་ལོག་བསྡད་ནོ་སྐབས་དེ་ལོག་དེ་རེད། དེ་རེད། དེ་མོ་སྐབས་ཟིག་ག་ད་རྒྱལ་དབང་སྐུ་ཕྲེང་13པ་དེ་གོ་ད་གཅིག་དགུ་ཐིག་དགུ་གི་ལོ་ད་ལྷ་སར་ཐོན་ནི་རེད། ད་ལམ་ཁ་ན་ཡོང་གོ་ནི་རེད་ར། ཡོང་གོ་ནི་སྐབས་ར་ཆིན་སྲིད་གཞུང་གི་སྲིད་ཇུས་སྤེལ་སྟངས་དེ་མི་འགྲིག་ནོ་ར་ཡང་ན་བོད་ཀྱི་འཚོ་བ་དངོས་དང་མི་མཐུན་ནོ་གི་གནས་ཚུལ་དེ་གསལ་བོ་གསལ་བོ་ལས་རིག་སོང་ནི་རེད་ལ། རིག་ནོ་རྒྱུ་མཚན་གི་ད་ཙི་གེ་ཟིག་མ་དགའ་ཟིག་མ་དགའ་ནོ་རྒྱུ་མཚན་གི་ལྷ་ས་ཐོན་གོ་ནི་སྐབས་དེ་དག་དེ། ད་སེ་འབྲས་དགེ་གསུམ་གི་བླ་སྤྲུལ་མང་བོ་བོད་བཀའ་ཤག་སྲིད་གཞུང་གི་འཐུས་མི་མང་བ་ཟིག་ལྷ་ས་ནས་ལམ་ཐག་རིང་བོ་གི་བར་ཟིག་ག་རྒྱལ་དབང་སྐུ་ཕྲེང་13པ་འདི་དག་འདི་བསུ་བ་ཡེ་གི་ཡོང་གོ། བསུ་བ་ཡེ་གི་ཡོང་ན་ད་གཅིག་གཅིག་ག་འཚམས་འདྲི་བྱེད་པ་ཡང་ན་ཁ་བཏགས་ཕར་གཏོང་ཚུར་ལེན་བྱེད་པ་ཟེར་གོ་ནི་རེད་ལ། དེ་མོ་གི་ཆོ་ག་ལ་སོགས་པ་སྤེལ་བ་རེད། དེ་བསུ་བ་ཡེ་གོ་ནོ་གི་མྱི་མང་བོ་གི་རྒྱབ་ན་སུ་ཡོད་གི་ཟེར་ན་ཆིན་སྲིད་གཞུང་གི་ག་ཡོད་གི། བོད་སྡོད་ཨམ་བན་གཉིས་ཀ་ཡོད་གི། བོད་སྡོད་ཨམ་བན་གཉིས་ཀ་ར་རྒྱལ་དབང་སྐུ་ཕྲེང་13པ་བསུ་བ་ཡེ་གི་ཡོང་ཟིག། བསུ་བ་ཡེ་གི་ཡོང་ཟིག་ར་བར་གི་ག་གི་རྒྱལ་དབང་སྐུ་ཕྲེང་13པ་གི་སྤྱིར་གི་ཆིན་སྲིད་གཞུང་གི་སྲིད་ཇུས་སྤེལ་གོ་ནོ་སྤེལ་ཕྱོགས་དེ་དག་དེ་ལ་ཀ་མ་དགའ་ནོ་རྒྱུ་མཚན་གི་བོད་སྡོད་ཨམ་བན་གཉིས་ཀ་ཁ་ཡ་མ་ཡེ་ཟིག། ཁ་ཡ་མ་ཡེ་ནི་རེད་ལ། ཁ་ཡ་མ་ཡེ་ན་འདི་གི་བོད་སྡོད་ཨམ་བན་དེ་གཉིས་ཀ་ར་མ་དགའ་ནི་རེད། མ་དགའ་དེ་དང་ཁྱོང་ད་ད་བོ་གླིང་ག་ཡེ་ནི་ཆི་ཟེར་གི་ཟེར་ན་རྒྱལ་དབང་སྐུ་ཕྲེང་13པ་གི་ཇ་ག་གི་ནང་ན། ད་འདི་གི་ཁུ་གི་ཅི་ག་ཟེར་ན་གོ་ག་ཅ་ལག་གི་ནང་ན་འདི་གི་གསང་བའི་ཡིག་ཆ་ཡོད་གི། ཡང་ན་མེ་མདའ་ལ་སོགས་པ་འདི་གི་དྲག་ཆས་ཡོད་གི། དེ་ཟེར་དེ་དང་ཁྱོད་ད་རྒྱལ་དབང་སྐུ་ཕྲེང་13པ་གི་ཅི་ག་དེ་སྔོག་འདོན་བྱས་པ་ལ་སོགས་པ་དེ་ལས་དེ་སྤེལ་ལས་དེ་ཟེར། དེ་དང་ན་རྒྱལ་དབང་སྐུ་ཕྲེང་13པ་འདི་གོ་འདི་ར་མ་དགའ་ནི་རེད། མ་དགའ་དེ་དང་ཁྱོད་ནི་བོད་སྡེ་པ་གཞུང་ཡང་ན་བཀའ་ཤག་སྲིད་གཞུང་བ་བཀའ་ཁྲོམ་བསྒྲགས་ཡིན་ནོ་ཆི་ཟེར་ན། དེའི་ད་ལྟ་ན་མ་གི་བཟུང་དེ་དང་ཁྱོད་ནི་ཀ་གི་བོད་དོན་ཨ་མེ་གཉིས་ཀྱི་རྟ་གི་གཟན་ཆག་མི་གི་འཚོ་བ་གི་འགྲོ་གྲོན་དང་བཅས་པ་ཐམས་ཅད་ད་འདི་གི་ཧ་ར་འགྱུར་སྒོ་གཏོང་རྒྱུ་གི་མཚམས་ཆོད་ལ་ཐོངས་ཟེར་མཚམས་བཅད་བཏང་ནི་རེད། ད་སྐད་ཆ་འདི་བལྟས་སོང་ད་ཁོ་ཆི་ཟིག་ཤེས་ཐུབ་གི་ཟེར་ན། འུ་ཆོས་སྔོན་མ་ར་བཤད་མྱོང་ནི། འདིའི་ཡར་སྔོན་ན་བོད་དོན་ཨ་མེ་གཉིས་ཀ་གི་འདུག་ས། མྱི་གི་ཟ་མ། རྟ་གི་གཟན་ཆག་དང་བཅས་པ་ཐམས་ཅད་སུས་སྤྲོད་གོ་གི་ཟེར་ན། བོད་གི་བཀའ་ཤག་སྲིད་གཞུང་གི་འདོན་སྤྲོད་གོ་ནི་རེད་ལ། དེ་ན་ད་སྐབས་དེ་ན་མ་གི་མཚམས་ཆོད་ལ་ཐོངས་ཟེར་བཏང་ནས། མཚམས་ཆད་བཏང་ཆོད་ལ་ཐོངས་ཟེར་བཏང་ན་བོད་དོན་ཨ་བུ་གཉིས་ཀ་ར་མ་དགའ་ནི་རེད། མ་དགའ་དེ་དང་ཁྱོད་ད་མན་ཇུ་གོང་མ་ཡི་གེ་བསྐུར་དེ་དང་ཁྱོད་འོ་ད་མ་འགྲིག་ཐལ། བོད་གི་ས་ཆ་ནས་རྒྱལ་དབང་སྐུ་ཕྲེང་13པ་གི་དུས་ཟིང་བསླངས་བཏང་ཐལ་ཟེར་ག་ནི་ར། ད་དེ་མོ་གི་ཅིག་ཁ་རྒྱབ་པའི་ཕྲ་མ་གཅིག་པ་ཟེར་གོ་ནི་རེད་ལ། དེ་མོ་གི་སྐད་ཆ་མང་ང་བཤད་བཤད་པ་དེ་ལ་རྐྱེན་བྱས་དེ་དང་ཁྱོད་ད་ཆི་གི་ཟེར་ན། བཀའ་ཤག་འདི་གི་མན་ཇུ་གོང་མ་གི་སི་ཁྲོན་ནས་དམག་མང་ང་ཟིག་ད་བོད་ལ་བཏང་བཏང་ཟིག་ལྷ་སར་བཏང་བ་རེད། དམག་ཡོང་གོ་ནི་སྐབས་དེ་ད་ལམ་བར་ནས་ངར་ངར་འཇིགས་འཇིགས། ད་དེ་གི་འཕྲོག་གསོད་བཅོམ་གསུམ་ཟེར་གོ་ནི་རེད་ལ། དེ་མོ་གི་ངན་སྤྱོད་སྤེལ་ལས་ནི་ར་ཐད་ཀར་གི་ལྷ་ས་ཡོང་གོ་ནི་སྐབས་དེ་མོ་ཟིག་ག་ཐོན་བཏང་ནི་རེད། ཏག་ཏག་དེའི་སྐབས་དེ་དག་དེ་ཡང་ཆི་བཏང་ཐལ་ཟེར་ན། ད་རྒྱལ་དབང་སྐུ་ཕྲེང་13པ་རེད་ད་ཁོ་གཅིག་གི་ཐིག་གི་ལོ་ཀ་གི་ལྷ་སར་ཐོན་པ་རེད། དེ་ནས་ལོ་གཅིག་ར་མ་འགོར་ཟིག་ཡ། དེ་སྐབས་ཐོག་ཏུ་དེ་ད་སི་ཁྲོན་ནས་ཡར་ཡོང་གོ་ནོ་གི། འདི་གི་མན་ཇུ་གོང་མ་གི་འགོ་ནོ་གི་དམག་མང་བོ་ཡར་ཡོང་གི་ད་ནི་ལ། ལམ་བར་ན་ཡོང་གོ་ད་ཁོ་ར་ངར་ངར་འཇིགས་འཇིགས་ད་ཅི་གོང་ནས་བཤད་པ་བཞིན་དུ་འཕྲོག་གསོད་བཅོམ་གསུམ་གི་ངན་སྤྱོད་དུ་ཀླ་ཀློའི་སྤྱོད་པ་དུ་སྤེལ་ལས་ཡོང་གོ་ནོ་སྐབས་དེ་མོ་ཟིག་རེད། དེ་ད་ཡང་སེ་འབྲས་དགེ་གསུམ་ར་བཀའ་ཤག་སྲིད་གཞུང་གི་འཐུས་མི་མང་ང་ཟིག་ཁ་མ་ཞིག་ག་ཚོགས་དེ་དང་ཁྱོད་ཡང་གྲོས་གཞི་ཟིག་ཐག་གི་བཅད་ནོ་ད་ཆི་ཟིག་རེད་ན། འོ་ད་རྒྱལ་དབང་སྐུ་ཕྲེང་13པ་འདི་གོ་འདི་ལྷ་ས་ནས་འདུག་ཉན་གྱི་མ་རེད། གལ་ཏེ་སི་ཁྲོན་ན་ཡར་ཡོང་གོ་ནོ་གི་མན་ཇུ་གོང་མ་གི་དམག་ག་རིག་ཡོང་གོ་ད་ཁོ་ག་ཆོ་ཡོང་ཤོག་གི་ལ་ཁ་དེ་ནི་རེད་ར། ད་ངོ་མ་འདི་གི་ངར་ངར་འཇིགས་འཇིགས་གི་ཡོང་གོ་གི། ལྷ་ས་ཐོན་དུས་ད་ཁོ་ད་རྒྱལ་དབང་སྐུ་ཕྲེང་13པ་གི་ཚེ་སྲོག་བར་གནོད་པ་བཟོ་ན་ཐོན་རྒྱུ་ཟེར་ནི་རེད་ལ། དེ་བསམ་མི་དེ་དང་ཁྱོད་ད་འདུག་མི་ཉན་གི། ཡུལ་ཤུལ་ལ་འགྱོ་དགོས་གི་ཟེར། 1910 ཐམ་པ་གི་ལོ་འདི་གི་ག་ན་རྒྱ་གར་ཡུལ་ཤུལ་ལ་སོང་ནི་རེད། འགྱོ་གོ་ནི་སྐབས་བ་ཡང་རྒྱལ་དབང་སྐུ་ཕྲེང་13པ་འདི་གོ་འདི་གྲོ་མོ་གི་ཕྱོགས་ཕེབས་དེ་དང་ཁྱོད་ནི་ཉི་མ་ཟིག་ག་དུས་ཚོད་ངེས་ཅན་ཟིག་ག་བསྡད་ལ། བསྡད་ནོ་གི་གཞུག་ནས་ཆི་བཏང་ཐལ་ཟེར་ན། མན་ཇུ་གོང་མ་ཡི་གེ་བསྐུར་དེ་དང་ཁྱོད་ནི་ར། ད་འདི་གི་བོད་དང་མན་ཇུ་གོང་མ་གཉིས་ཀྱི་བར་གི་འབྲེལ་བ་འདི་གོ་འདི་འུ་ཆོས་ཞི་བ་གི་སྒོ་ནས་གྲོས་ཁ་ཡེ་དེ་དང་ཁྱོད་ཐག་བཅད་ན་མ་གཏོགས་དམག་དག་གི་ངང་ཡིན་ནི་ར། ངར་ངར་འཇིགས་འཇིགས་ཡིན་ན་མི་འགྲིག་གི་ཟེར་དེ་དང་ཁྱོད་འཕྲིན་ཡིག་བསྐུར་རེ་དེ་ཡིན་ནི་ར། མན་ཇུ་གོང་མ་གི་དེ་ཁ་ཡེ་མ་ཡེ་ཟིག་ཁ་ཡེ་མི་ཡེ་ནོ་གི་ཕན་ཆད་གི་མན་ཇུ་གོང་མ་གི་དམག་མངགས་ཡིན་ནི་ར། ད་འོང་རྒྱལ་དབང་སྐུ་ཕྲེང་13པ་གི་གཞུག་ག་རྗེས་འདེད་གཏོང་བ་ཟེར་ན་གོ་ག་གཞུག་ག་ཡོང་གི་ད་ནི་རེད་ལ། འོ་དེ་མོ་རེད། དེ་མོ་གི་བྱ་བ་བྱུང་དོན་ནི་རྒྱུ་མཚན་གི་1910 ཐམ་པ་གི་ལོ་འདི་གོ་འདི་རྒྱ་གར་ཐོ་ཕེབས་ནི་རེད། རྒྱ་གར་ན་ཕེབས་གོ། རྒྱ་གར་ཕེབས་ནས་རྒྱ་གར་ན་བཞུགས་གོ་ནི་སྐབས་སུ་ག་གི་མན་ཇུ་གོང་མ་གི་ཡང་རྒྱལ་དབང་སྐུ་ཕྲེང་13པ་ཡི་གེ་བསྐུར་དེ་དང་ཁྱོད་རྒྱ་གར་ནས་བཞུགས་ན་མི་ཆོག་བསྡད་ན་མི་ཆོག་ངེས་པར་དུ་ཕྱིར་འཁོར་ཡོང་དགོས། ཕྱིར་མ་འོང་ན་ཁྱོད་རྒྱལ་དབང་གི་ཁྲི་ཁ་ནས་མར་ཕབ་ཀྱི་ཡིན། ཡང་ན་སྤྲུལ་སྐུ་གསར་བ་བཙལ་གྱི་ཡིན་ཟེར་གོ་ནི་རེད་ལ། དེ་མོ་གི་ཞི་དྲག་གི་ཐབས་སྣ་ཚོགས་འཐེན་ཟིག་རེད་ར། ད་སྐབས་ཐོག་ཏུ་དག་དེ་འདི་གི་མྱུར་བ་མྱུར་དུ་ཕྱིར་མ་ཕེབས་ཟིག་མ་ཕེབས་པ་དང་ནོ་སྐབས་དུ་དག་དེ་1911 གི་ལོ་ད་འུ་ཆོའི་ཀྲུང་གོ་ནས་སྐད་གྲགས་ཆེ་ནོ་གི་ལྕགས་ཕག་ལོ་གསར་བརྗེ་བྱུང་བཏང་ནི་རེད་མོ། མན་ཇུ་གོང་མ་མཇུག་རྫོགས་སོང་ནི་རེད་ལ། མན་ཇུ་གོང་མ་མཇུག་རྫོགས་པ་དང་འབྲེལ་དེ་དང་ཁྱོད་ད་ལྷ་ས་ནས་རེད་ར། མན་ཇུ་གི་སྟོབས་ཤུགས་དུ་དག་དེ་རིམ་བཞིན་དུ་ཉམས་པ་དང་། ད་ཅི་གོང་ནས་བཤད་ནོ་གི་སི་ཁྲོན་ནས་ཡར་དམག་མང་ང་ཡོང་ངོ་ནས་ར། ལྷ་ས་ན་ཡོད་ནོ་གི་དམག་དེ་རིགས་ཡོངས་རྫོགས་གོ། མན་ཇུ་གོང་མ་གི་དམག་ཟེར་གོ་ནི་རེད་ལ། དེ་རིགས་ཡོངས་རྫོགས་གོ་ར་མན་ཇུ་གོང་མ་གི་སྲིད་དབང་ཉམས་པ་དང་བསྟུན་དེ་དང་ཁྱོད་ད་རིམ་བཞིན་དུ་མེད་པར་གྱུར་བ་རེད་ལ། མེད་སོང་ནི་རེད། མེད་སོང་ནོ་སྐབས་དེ་དག་དེ་1912 གི་ལོ་ད་ཕྱིར་འཁོར་རེ་ནས་རྒྱལ་དབང་སྐུ་ཕྲེང་13པ་འདི་གོ་འདི་ཕྱིར་རང་གི་ས་ཆ། རང་གི་ཕ་ཡུལ་ཟེར་ན་ཆོག་ག་འོ་དེ་དག་དེ་ལྷ་སར་ཐོན་པ་རེད། དེ་དང་ད་རྒྱལ་དབང་སྐུ་ཕྲེང་13པ་འདི་གོ་འདི་ལྷ་འདི་གི་རྒྱ་གར་ར་ཐོན་དགོས་ནོ་གི་རྒྱུ་རྐྱེན་གི་ལ་ཀ་གི་སྔོན་མ་ཡུལ་ཤུལ་ལ་ཐེངས་གཅིག་སོང་། དེ་སྔོན་མ་ཡུལ་ཤུལ་ལ་ཐེངས་གཅིག་འགྱོ་དགོས་ནོ་གི་རྒྱུ་རྐྱེན་དེ་གང་འདྲ་བོ་གི་ཟེར་ན། དབྱིན་ཇིའི་དམག་གིས་རྒྱལ་རྩེར་བཙན་འཛུལ་བྱས་པ་དང་། དེ་ནས་ལྷ་ས་དཔུང་འཇུག་བྱེད་གོ་ནི་སྐབས་དེ་དག་དེ། ཕྱི་སོག་པ་ཡུལ་ཤུལ་ལ་སོང་ནི་རེད་ལ། ཕྱི་སོག་ནས་ལོ་ངོ་འགའ་བསྡད་ནོ་གི་རིང་དེ་དག་དེ་བོད་ཀྱི་ས་ཆ་ནས་མན་ཇུ་གོང་མ་གི་སྲིད་ཇུས་སྤེལ་ཕྱོགས་གི་ལ་ཀ་གི་དམངས་ཐམས་ཅད་ཀྱི་སེམས་ཁམས་དང་མི་མཐུན་པ། དངོས་ཡོད་ཀྱི་འཚོ་བ་དང་མི་མཐུན་པའི་སྲིད་ཇུས་མང་བོ་ལ་བཙན་གྱིས་ལག་བསྟར་ཡེད་ནི་རེད་ལ། ལག་བསྟར་བྱས་པ་དེ་བརྟེན་དེ་དང་ཁྱོད་ནས་མན་ཇུ་གོང་མ་ར་བོད་དང་བོད་ཀྱི་བསམ་བློ་ནི་རྒྱབ་འགལ་ལ་སོང་གི། དེ་གི་གནས་ཚུལ་དེ་རྒྱལ་དབང་སྐུ་ཕྲེང་13པ་འདི་གི་ཕྱི་སོག་ནས་ཕྱིར་འཁོར་རེ་ལྷ་ས་ཕེབས་གོ་ནོ་གི་ལམ་བར་ནས་རིག་སོང་ནི་རེད། མཐོང་སོང་ནི་རེད་ལ། མཐོང་བ་དེ་རྐྱེན་བྱས་དེ་དང་ཁྱོད་ནས་ལྷ་སར་ཐོན། དེ་ནས་རྒྱལ་དབང་སྐུ་ཕྲེང་13པ་གི་ཅི་ག་སྔོག་འདོན་བྱས་པ་ལ་རྐྱེན་བྱས་དེ་དང་ཁྱོད་ནས། བོད་དོན་ཨ་མེ་གཉིས་ཀྱིས་མན་ཇུ་གོང་མ་ལ་ནག་ཡིག་བརྒྱབ་པ། ནག་ཡིག་བསྐུར་བ། ད་ནག་ཡིག་ཟེར་ན་ར་ཕྲ་མ་གཅིག་པ་རེད། ཁ་རྒྱབ་ནི་རེད་ལ། དེ་རྐྱེན་དེ་བྱས་ཏེ་དེ་རྐྱེན་བྱས་ཏེ་དང་ཁྱོང་ནས་སི་ཁྲོན་ནས་དམག་མང་བོ་ལྷ་སར་ཐོན། དེ་རྐྱེན་བྱས་ཏེ་དང་ཁྱོང་ནས་རྒྱལ་དབང་སྐུ་ཕྲེང་13པ་ཡང་ལྷ་ས་ནས་འདུག་ཐུབ་མ་བྱུང་བ་ནས། རྒྱ་གར་ཡུལ་ཕྱོགས་ལ་སོང་ནི་རེད་ལ། འོ་དེ་རྒྱ་གར་འགྱོ་དགོས་ནོ་གི་རྒྱུ་རྐྱེན་དེ་ཀོ་ད་ཅི་གོང་རེད། དེ་ཏག་ཏག་ག་གི་འོ་ཆེ་འདི་ན་བཤད་གོ་ནོ་གི་ལོ་རྒྱུས་རྒྱབ་ལྗོངས་དང་སྐབས་དེའི་གི་སྤྱི་ཚོགས་གི་གནས་བབ་ར་རེད། ཡང་ན་རྩོམ་པ་པོ་ཤེལ་དཀར་ལུང་བ་མི་འགྱུར་ལྷུན་གྲུབ་གི་ལྷུན་གྲུབ་དེ་ཀོ་འདི་འདི་རྒྱ་གར་འགྱོ་དགོས་ནོ་གི་ལོ་རྒྱུས་རྒྱབ་ལྗོངས་ཟིན་ན་ཆོག་གི། རྒྱུ་རྐྱེན་ཟིན་ན་ཆོག་ནི་རེད་ལ། དེ་ར་དེ་རེད། དེ་ར་ད་ཅི་གོང་ནས་བཤད་ནོ་དེ་རེད། དེ་གི་ད་འདི་རྒྱ་གར་ན་ཡོད་ནི་སྐབས་སུ་ཕ་ཡུལ་དང་ཁ་ཐག་རིང་། ས་ཐག་རིང་། ཕ་ཡུལ་དང་བྲལ་ནས་དུས་ཚོད་ངེས་ཅན་ཟིག་འགོར་ནོ་གཞུག་ནས། དུས་ཚོད་ངེས་ཅན་ཟིག་འགོར་སོང་ནོ་རྒྱུ་མཚན་གི་ཤེལ་དཀར་ལུང་བ་ཚང་གི་རྒྱ་གར་ནས་རང་གི་ཕ་ས་ཕ་ཡུལ་ལྷ་ས་དྲན་པའི་སྙན་ངག་ལྷ་ས་དྲན་གླུ་ཞེས་པ་འདི་བརྩམས་པ་ཡིན། ལྷ་ས་དྲན་གླུ་འདི་གི་བརྗོད་བྱ་ནང་འདི་མ་གཞི་གཙོ་བོ་ཆི་ཟིག་རེད་ཟེར་ན། ཡུལ་གྱར་བ་ཞིག་གི་རང་གི་ཕ་ཡུལ་དྲན་པའི་སེམས་ཀྱི་གདུང་དབྱངས་རེད། སྤྱི་ཆ་ནས་བལྟས་འོང་ན་བསྡུ་མ་ལས་བྱེད་ལས་འོང་ན་ཟེར་གོ་ནི་རེད་ལ། ཡུལ་གྱར་བ་ཞིག་གི་རང་གི་ཕ་ཡུལ་དྲན་པའི་སེམས་ཀྱི་གདུང་དབྱངས། ཡིན་ཟེར་བཏང་ན། ཚིག་གཅིག་གི་ནང་འདི་གི་ཞིག་བཤད་བཏང་ན་ཆོག་གི། ད་ལྟ་ནས་ནང་གསེས་ཡོང་བར་ཐག་གོ་ད་མ་གཞི་གཙོ་བོ་ག་ཆེ་ནས་ལྷ་ས་གི་ཡུལ་སྲོལ་གོམས་གཤིས། གནམ་གཤིས། ཡུལ་ལྗོངས་དང་ཁོར་ཡུག་ལ་སོགས་པ། དེ་འཕྲོ་གི་ཆོས་ལུགས་ཀྱི་མཛད་སྒོ་ལ་སོགས་པ་གོ་ནི་ལ། དེ་དག་ཐམས་ཅད་ལ་ཞིབ་ཡིས་དེ་དང་ཁྱོང་ནས་ར་བྲིས་ཡོད་གི། བྲིས་པར་མ་ཟད་ད་ཤོ་ལོ་ཀ་རེ་རེ་གི་ཚིག་རྐང་རྗེས་མ་གི་ནང་ན་ལྷ་ས་དྲན་ལྷ་ས་དྲན་ཟེར་དེ་དང་ཁྱོང་ནས་ཡང་ནས་ཡང་དུ་བསྐྱར་ཞིང་བསྡུས་ཡོང་གི། བསྐྱར་ཞིང་བསྡུས་ཡོང་ནོ་འདི་བལྟས་སོང་ད་གོ་ད་ཤོ་ལོ་ཀ་རེ་རེ་གི་གཞུག་ན་ལྷ་ས་དྲན་ལྷ་ས་དྲན་ལྷ་ས་དྲན་ཟེར་དེ་དང་ཁྱོང་འོ་དྲ་བོར་གི་བསྐྱར་ཟློས་ཡོང་ནི་གོ། བསྐྱར་ཟློས་བྱས་ཡོང་ནོ་འདི་གོ་འདི་ར་ནུས་པ་ཟིག་ཡང་ལྡབ་འགྱུར་གྱི་ནུས་པ་ཟིག་ན་ཆོག་ག་བླ་ལྷག་གི་ནུས་པ་ཟིག་ཐོན་ཐུབ་ཀྱི་རེད་བསམ་གྱི་དེ་མོ་ཟིག་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན་ལྷ་ས་འདི་གི་ལྷ་ས་གི་ཡུལ་ལྗོངས་དང་ཁོར་ཡུག་གནམ་གཤིས་དང་ཡུལ་སྲོལ་གོམས་གཤིས། དེ་འཕྲོ་གི་ད་ཆོས་ལུགས་དད་མོས་ལ་སོགས་པ། ཆོས་ལུགས་ཀྱི་མཛད་སྒོ་ལ་སོགས་པ་ཡོངས་རྫོགས་གོ་བྲིས་ནོ་གི་གཞུག་གི། རང་གི་ཕ་ས་ཕ་ཡུལ་དྲན་པའི་སེམས་ཀྱི་མྱོང་སྣང་བརྗོད་པ་རེད། བརྗོད་པའི་གནས་སྐབས་སུ་ཡང་ལྷ་ས་དྲན་ལྷ་ས་དྲན་ཟེར་དེ་དང་ཁྱོང་ནས་ར་ཚིག་འདི་འོར་ནས་འོར་དུ་བསྐྱར་བ་དང་བསྡུས་པ། ཡང་ན་འོར་ནས་འོར་ཡང་ནས་ཡང་དུ་བསྐུར་བ་འདི་གི་ནུས་པ་ནི་ཆི་ཟིག་ཟེར་ན། རྩོམ་པ་པོ་གི་རང་གི་ཕ་ཡུལ་དུ་དྲན་གོ་ནོ་གི་དྲན་གདུང་དེ་དག་དེ་གོང་ནས་གོང་དུ་གཏད་པའམ། ཡར་ནས་ཡར་འཕགས་ཀི་ཞིག་བཏང་ཟེར་གོ་ནི་ལ། དེ་གི་ནུས་པ་དེ་ཐོན་ཐུབ་པ་རེད། དེ་ལྟ་ན། དེ་རིང་གི་ད་ཐེངས་ཀྱི་སློབ་ཐུན་མཚམས་དེ་ནས་ཞོག་པ་ཐོན་གོ། སློབ་ཐུན་གཞུག་མ་ནང་འུ་ཆོས་འདི་གི་ལྷ་ས་དྲན་གླུ་གི་བརྗོད་བྱའི་བསྟན་དོན་དང་རྩོམ་སྟངས་ཀྱི་ཁྱད་ཆོས་བཤད་རྒྱུ་ཡིན།